ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། ཆོས་ལུགས་འདྲ་མི་འདྲ་ག་རེ་བྱས་པ་ཡིན་ནའི་འདི་ཁྱད་གལ་མི་འདུག། Brothers and sisters, we are same. Same human being. Mentally, emotionally, physically, we are same. We can develop a sense of oneness of humanity. If we make attempt now, next generation, through such education, could be more peaceful generation. ཁོ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཆ་ནས་བཟང་སྤྱོད་ལབ་ཡ་དེ་གཞི་རྩ་རེད་ཤག། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། རྩ་བའི་དེ་འདི་རེད། གང་ལྟར་སྤྱིར་བཏང་ཅིག་བྱམས་སྙིང་རྗེ་དང་ཨ་ནི་བཟང་སྤྱོད་དང་འབྲེལ་བ་ཡོད་པའི་གི་ཨ་ནི་དགེ་བའི་བློའི་ཕྱོགས་དེ་གས་དེ་གལ་ཆེན་པོ་གལ་འགངས་ཆེན་པོ་བརྩི་ཡ་དེ་གང་ལྟར་འཛམ་གླིང་ཆོས་ལུགས་ཆེ་ཁག་ཚང་མ་གི་གཅིག་གྱུར་གྱི་ལངས་ཕྱོགས་རེད། རེད་དེ་ཡིན་ནའི་དེ་སྔ་གང་ལྟར་དེ་གས་དེ་ཁྱབ་སྤེལ་བྱས་པ་དང་དེ་འདྲ་བྱས་པའི་སྐབས་ལ་ཡ་ད་གང་ལྟར་ཅིག་ཆོས་ལུགས་ཀྱི་ལྟ་བ་གཞི་ལ་བཞག་ནས། དཔེར་ན་ང་རང་ཚོ་ནང་པ་ཡིན་ན་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་འགྲེལ་བཤད་བརྒྱབ་བྱས། ཨ་ནི་གང་ལྟར་མི་ལ་གནོད་པ་སྐྱེལ་རྒྱུ་ཡོད་མ་རེད། གནོད་པ་སྐྱེལ་བ་ན་སོ་སོ་རྗེས་མ་ལས་ངན་པའི་འབྲས་བུ་བསགས་ཀྱི་རེད་ཟེར་བྱས་འདུག་ཚུགས་བྱས་ནས་ལས་འབྲས་ཀྱི་ཐོག་ནས་འགྲེལ་བཤད་སྐྱོན་གྱི་ཡོད་རེད། དེ་ཡང་ཨ་ནི་སྐྱེ་བ་སྔ་ཕྱི་ཚེ་འདི་ལ་ཡ་ད་ལྟ་སོ་སོའི་ལས་ངན་བྱས་པའི་འབྲས་བུ་མ་མྱོང་བ་ཡིན་ནའི་སྐྱེ་བ་ཕྱི་མ་ཡོང་སྲིད་ཀྱི་རེད་ཟེར་བྱས་སྐྱེ་བ་སྔ་ཕྱི་གི་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ཨ་ནི་འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་གྱི་ད་ཆོས་ལུགས་ཆེ་ཁག་མང་ཆེ་ད་འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་ཆགས་བསྡད་དུས་ག་ལ། ཨ་ནི་འདི་གས་དེ་ལ་བཟང་སྤྱོད་འགྲེལ་བཤད་རྒྱབ་པའི་སྐབས་ད་དེ་དཀོན་མཆོག་བཀའ་དང་འགལ་གྱི་རེད། ཨ་ནི་ཡ་རབས་སྤྱོད་བཟང་དང་བཟང་པོའི་ཕྱོགས་དང་ངན་པའི་ཕྱོགས་ཟེར་མཁན་དེ་དེ་གང་ལྟར་དཀོན་མཆོག་གི་གཏན་ལ་ཕབ་པའི་སྤྱི་ཁྲིམས་རུ་ཆགས་བཞག་དུས་ག་ལ། ཨ་ནི་གང་ལྟར་དཀོན་མཆོག་གི་རྗེས་འཇུག་ཚོ་ཨ་ནི་བཟང་པོའི་ཕྱོགས་ལ་འགྲོ་དགོས་རེད་མ་གཏོགས་ངན་པའི་ཕྱོགས་ལ་འགྲོ་རྒྱུ་ཡོད་མ་རེད། དེ་ཙང་གཞན་ལ་གནོད་པའི་རིགས་ཅན་དང་འདི་གས་དེ། བྱ་བ་དེ་གས་དེ་ཨ་ནི་ངན་པའི་ཕྱོགས་ལ་འཛུགས་བྱས་བྱས་འགྲེལ་བཤད་རྒྱབ་ཀྱི་ཡོད་པ་ཡིན་ཙང་། ད་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་དགོས་གསུང་གི་ཡོད་ན། ད་ཅིག་ཡ་རབས་སྤྱོད་བཟང་དང་བཟང་སྤྱོད་དང་དགེ་བའི་གང་ལྟར་ཅིག་སེམས་ཀྱི་ཁྱད་ཆོས་དེ་གས་དེ་ཁྱབ་སྤེལ་འཛམ་གླིང་སྤྱི་ཡོངས་ལ་ཁྱབ་སྤེལ་བྱེད་དགོས་ན། ཆོས་ཀྱི་འགྲེལ་བཤད་རྒྱབ་སྟངས་ལ་བསྟུན་མ་དགོས་པ་ཅིག་གི་ཐོག་ནས། གང་ལྟར་དེ་བྱུང་བ་ཡིན་ན་ཨ་ནི་ཁྱབ་སྤེལ་ཆེ་གི་རེད། དེ་ཙང་ལྷག་པར་དུ་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཕྱོགས་གཅིག་ནས་ཆོས་དད་མེད་མཁན་མང་པོ་ཞེ་དྲག་རེད། དཔེར་ན་གང་ལྟར་མི་དུང་ཕྱུར་10་ལྷག་ཙམ་ཅིག་ཆོས་དད་མེད་མཁན་སོ་སོ་ཆོས་དད་མེད་ཟེར་ལབ་མཁན་གྲས་རེད། འདི་སྒང་ལ་ཡ་ཨ་ནི་ཅིག་ཆོས་དད་ཡོད་མཁན་གྱི་ལུང་པར་ཆ་བཞག་པ་ཡིན་ན་ད་ཅིག་ཁ་ཆེའི་ལུང་པ་དང་དེ་ཚོ་ས་གནས་ཁ་ཤས་ཁ་ཤས་ཅིག་མ་གཏོགས་གཞན་ས་གནས་མང་ཆེ་ལ་ཡ་ཆོས་ལུགས་ཐ་དད་པ་མང་པོ་ཅིག་འཛོམས་བཞག་པའི་སྤྱི་ཚོགས་ཆགས་དུས་ག་ལ། ཨ་ནི་ཡང་ཆོས་དད་གཞི་ལ་བཞག་པའི་ཐོག་ནས་ཆོས་ལུགས་ཀྱི་ལྟ་བ་གཞི་ལ་བཞག་པའི་ཐོག་ནས་འགྲེལ་བཤད་རྒྱབ་དགོས་ན་ཡང་ཆོས་ལུགས་ཀྱི་ལྟ་བ་ག་གེ་འཁྱེར་དགོས་རེད་པ། ད་ཡང་ཅིག་སྤྱི་ཚོགས་འདིའི་ནང་གི་ཆོས་ལུགས་ཆེ་ཤོས་དེ་འཁྱེར་བ་ཡིན་ན་ཡང་ཆོས་ལུགས་ཆེ་ཤོས་དེ་ལ་ཡང་དད་པ་མ་བྱེད་མཁན་གྱི་ཨ་ནི་སྤྱི་ཚོགས་ཀྱི་མི་གཞན་དག་དེ་གྱིས་དེ་འདི་ལ་ག་འདྲ་བྱེད་དགོས་རེད་འདུག་བྱས་བྱས་དཀའ་ངལ་འཕྲད་ཀྱི་ཡོད་དུས་ག་ལ། ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འདི་ཅིག་བཟང་སྤྱོད་སྤེལ་ཡག་གི་ཐབས་ལམ་འདི་ཨ་ནི་གང་ལྟར་ཅིག་ཆོས་ལུགས་ཀྱི་ལྟ་བ་ལ་དམིགས་བསལ་ལྟོས་མ་དགོས་པ་ཅིག་གི་ཐོག་ནས་ཏན་ཏན་སྤེལ་ཡག་གི་ཐབས་ཤེས་ཡོད་རེད། སྤེལ་ཐུབ་ཀྱི་རེད། དེ་ཙམ་མ་ཟད་པའི་འདི་གི་དེ་སྤེལ་སྟངས་དེ་ཁོ་རང་གི་ངོ་བོ་འགྲེལ་བཤད་རྒྱབ་སྟངས་དང་ཁོའི་ཁེ་ཕན་དང་དེ་འདྲའི་གི་ཐོག་ནས་འགྲེལ་བཤད་རྒྱབ་སྟངས་དེ་ལ་ཡ་ཆོས་དད་ལ་དམིགས་བསལ་ལྟོས་དགོས་ཀྱི་མ་རེད། ལྷག་པར་དུ་ཆོས་ལུགས་ཆེ་ཁག་ཚང་མའི་གཅིག་མཐུན་དུ་འདི་གི་དེ་གལ་ཆེན་པོ་ཡིན་པ་བརྩིས་ཡོང་དུས་ག་ལ། ཨ་ནི་གང་ལྟར་ཅིག་ཚང་མ་ལ་ཁྱབ་པའི་སྤྱིའི་ཁྱད་ཆོས་ཅིག་འགྲོ་བ་མིའི་སྤྱིའི་རང་བཞིན་ཅིག་དང་གང་ལྟར་རིན་ཐང་དང་ཁྱད་ཆོས་ཅིག་ལ་ཆགས་ཀྱི་ཡོད་པ་དེ་རྣམ་པ་གསལ་པོ་ཐོན་གྱི་འདུག་ད་གང་ལྟར་དགོངས་པ་བཞེས་སྟངས་གཙོ་བོ་དེ་རེད། ད་ལྟ་secular ethics ཟེར་དེ་སྐུ་མདུན་གྱི་ཐ་སྙད་གསར་པ་བཟོས་པ་གང་ཡང་མ་རེད། སྐྱབས་མགོན་རིན་པོ་ཆེ་ཅིག་ཐ་སྙད་གསར་པ་བཟོས་ནས་འདི་ངའི་ཡིན་གཅིག་ཡིན་ཟེར་ཅིག་མཉེས་པོ་ཡང་ཡོད་མ་རེད། དྲང་པོ་བཤད་ན་སྐུ་མདུན་གྱིས་ཁོ་དངོས་གནས་ག་རེ་ཕན་གྱི་འདུག་ད་དེའི་སྒང་ལ་ཤུགས་རྒྱབ་ཀྱི་འདུག་བ། བྱས་ཙང་ད་ལྟ་secularism ཟེར་དུས་སུ་ད་ལོ་མང་པོ་གོང་ནས་ད་ལྟ་ཨ་མི་རི་ཀ་དང་ཧྥ་རན་སི་དང་དེ་ཚོ་ནང་ལ་བེད་སྤྱོད་བཏང་ནས་ཡོད་པ་རེད། ཡིན་ན་ད་ལྟ་སྐུ་མདུན་གྱི་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་ན། ད་དེ་ཚོ་སྔོན་མ་ཁ་ཤས་ཀྱིས་མཁས་པ་ཁ་ཤས་ཀྱི་བསམ་ཚུལ་ཡོད་བསྡད་པ་དང་འདུག་སེ་མ་ཡིན་པ་བྱས་ནས་ད་དེ་ཛ་དྲག་ཆགས་ཤག་འཛམ་བུ་གླིང་མི་སྤྱི་ལ་ད་ཡ་རབས་བཟང་སྤྱོད་སྤེལ་ཡས་དེ་ད་ཛ་དྲག་ཆགས་ཤག་ད་དེ་དཔེ་དེ་འདུག་སེ་ཕར་འགྱངས་ཚུར་འགྱངས་བྱས་ནས་འགྲིག་མི་འདུག་མགྱོགས་པོ་བྱེད་དགོས་འདུག་ཟེར་གྱི་ནས། ད་དཔེ་ཞེ་པོ་ཅིག་གི་དངོས་གནས་ཐུགས་ཁུར་རང་བཞེས་ནས་སེམས་ཁྲལ་རང་བྱས་ནས་དེ་གནང་མཁན་ཕལ་ཆེར་སྐུ་མདུན་མ་གཏོགས་ཁག་པོ་རེད། དེར་སྐུ་མདུན་ནང་བཞིན་ཕལ་ཆེར་ཁག་པོ་རེད། དེ་བྱེད་དུས་ད་སྐུ་མདུན་གྱིས་འདི་གནང་ནས་ད་ལྟ་ སྔོན་མ་ནས་ད་ལྟ་Mind Life སེམས་དང་ཚེ་སྲོག་གི་ཚོགས་འདུ་སྐབས་ལ་ཡི་Call to Care ཟེར་མཁན་འདི་ཚོའི་སྐུ་མདུན་གྱི་ཤུགས་རྐྱེན་ཡོད་རེད། ཚང་མ་ད་དེ་ཚོ་ལ་སོགས་པ་ཤུགས་རྐྱེན་མང་པོ་ཐེབས་ཡོད་རེད། ཡུ་ནི་ཝར་སི་ཊི་མང་པོ་ནང་ལ། ད་ད་ལྟ་Secular Ethics Education ལབ་ཡས་འདི་སྒང་ལ་ད་དེ་སློབ་གྲྭ་ཁག་ལ་བསླབ་དགོས་འདུག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས། ཁོ་ཆོས་ལུགས་ལ་བརྟེན་པ་ཡིན་ན་ཆོས་ལུགས་ལ་ག་རེ་བརྟེན་དགོས་རེད། རྙོག་དྲ་རེད། ལྷག་པར་དུ་འགའ་ཤས་ཅིག་གིས་ཆོས་ཁས་ལེན་གྱི་ཡོད་མ་རེད། དེ་ཚོ་ལ་བཟང་སྤྱོད་དགོས་ཀྱི་ཡོད་རེད། དེ་ལས་ཨ་ནི་ག་རེ་ཟེར་དགོས་རེད། གནས་ཚུལ་གཞན་པ་ཅིག་ལ་འགའ་ཤས་ཆོས་ལ་ངོ་རྒོལ་བྱེད་མཁན་ཡོད་རེད། དེ་ཚོ་ལ་བཟང་སྤྱོད་དགོས་ཀྱི་ཡོད་རེད། བྱེད་དུས་ཚང་མ་ལ་ཁྱབ་ཐུབ་པའི་ཅིག་གི་བཟང་སྤྱོད་ད་གང་ལ་གང་འཚམ་ཅིག་ཡང་འགའ་ཤས་བསམ་ཚུལ་ཡོད་རེད། ཚང་མ་ལ་ཁྱབ་ཐུབ་མཁན་བཟང་སྤྱོད་ཟེར་དེ་ཡོང་ངེས་མ་རེད་ཟེར་མཁན་ཡོད་རེད། ད་དེ་གནས་ཚུལ་གཡུག་སྤྱི་ཡོངས་འདི་བྱས་པ་ཡིན་ན་གང་ཐུབ་ཐུབ་ཅིག་མི་ཚང་མ་ལ་ད་ག་རེ་ཟེར་དགོས་རེད། འབྲེལ་ཐུབ་པའི་གི་བཟང་སྤྱོད་ཅིག་དགོས་ཀྱི་འདུག་ཟེར་བྱས་ནས་ནི་འདི་ད་2000ཕལ་ཆེར་15ཡིན་པའི་ཅིག་ལ། ད་ལྟ་ཨེ་མོ་རི་ལ་བཞུགས་མཁན་དགེ་བཤེས་བློ་བཟང་བསྟན་འཛིན་བྱས། དགེ་བཤེས་དགྲ་འདུལ་བྱས། ཨ་ནི་ང་བྱས། སྐུ་སྒེར་ཡིག་ཚང་ང་ཚོ་ཡི་གེ་ཅིག་སླེབས་སོང་། ད་ཁྱེད་རང་གསུམ་གྱིས་འདིའི་དེབ་འདྲ་ཅིག་བཟོས་ཡས་ག་རེ་ཡིན་ན་ཅིག་ཛ་དྲག་གི་ཁྱོད་ཚོ་ཅིག་བྱས་ད་ཟེར་ནས་བཀའ་ཕེབས་སོང་ང་། འོ་དེ་བྱས་ནས་ང་ཚོ་གསུམ་ད་འགོ་བཙུགས་ས་འདུག་སེ་བཙུགས་རེད། ད་ནི་དངོས་སུ་ལས་གཞི་བསྟར་ཡོང་དུས། ང་ཚོ་འདི་བ་ནི་ཞེ་པོ་ཞེ་པོ་བྱེད་ཐུབ་ཡས་མེད་དུས། ད་དགེ་བཤེས་བློ་བཟང་བསྟན་འཛིན་དང་ཁོང་ཚོ་གི་ཕ་གི་ནས་མཐོ་རིམ་སློབ་གྲྭ་རང་ལ་འདི་འཁོར་རྒྱུག་དང་ད་བཟང་སྤྱོད་ལོ་མང་པོ་བསླབ་མྱོང་མཁན་དང་ཚན་རིག་པ་མཁས་པ་དང་མང་པོ་ཡོད་ཙང་ཨ་ནི་དགེ་བཤེས་ལགས་ཀྱིས་དཀའ་ལས་བརྒྱབ་བྱས་ནས། དེ་ཚོ་མི་མཁས་པ་མང་པོ་ད་དཔེ་དེ་20 30དེ་འདྲའི་སྐད་བཏང་ནས་ཟླ་བ་མང་པོ་དམིགས་བསལ་གྱི་ཛ་དྲག་ཐོག་ནས་ཚོགས་འདུ་སོགས་དེ་འདྲ་བྱས་ནས་ཨ་ནི་ང་ཚོ་ད་ལྟ་དེབ་ཀྱི་ཟིན་བྲིས་དང་པོ་Secular Ethics Education ཟེར་དེ་ཤོག་གུ་350ལྷག་ཙམ་ཡོད་རེད། འོ་འདི་ཕལ་ཆེར་ཟླ་བ་གསུམ་རེ་བཞི་རེ་གཅིག་ནང་འདོན་རེད། ཨེ་མོ་རི་སློབ་གཉེར་ཁང་ཐོག་ནས་ཅིག་ད་བོད་ཀྱི་ཆོས་རིག་གཞུང་ད་ག་ནང་བཞིན་ཅིག་སྐྱབས་མགོན་རིན་པོ་ཆེ་ཅིག་དགོངས་བཞེད་ད་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་ལས་རིམ་ཅིག་སྤེལ་ལ་ད་དུས་གོ་སྐབས་ཅིག་ད་ལོ་མང་པོ་ཅིག་ནས་བྱུང་བསྡད་པ་རེད། བྱས་ཙང་འདི་ཨེ་མོ་རི་མཐོ་རིམ་སློབ་གྲྭ་ཐོག་ནས་ཆ་བཞག་པ་ཡིན་ན་ཞེ་དྲག་གི་ཅིག་ལས་རིམ་གལ་ཆེ་བ་ཅིག་དང་དུ་ངོས་འཛིན་གནང་དགོས་པ་རེད་ལ། ད་ད་ལྟ་ཅིག་དམིགས་སུ་བཀར་ནས་ད་ལྟ་ཅིག་སྒོམ་སྒྲུབ་ཀྱི་ཚན་རིག་དང་ཨ་ནི་བྱམས་བརྩེ་གཞི་ལ་བྱས་པའི་ཅིག་བཟང་སྤྱོད་ཀྱི་བསྟི་གནས་དུ་གསར་པ་བཙུགས་ཡ་དེ་ད་ཅིག་གཙོ་བོ་༸གོང་ས་མཆོག་གིས་ཨ་ནི་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་སློབ་གཉེར་རང་ནང་ལ་སླེབས་བྱས་ཨ་ནི་ཅིག་དུ་ཅིག་སྤེལ་ཡ་གི་ཐོག་ལ་ད་དགོངས་བཞེད་རྒྱ་ཆེན་པོ་ཅིག་ཏུ་གནང་དགོས་རེད། དེ་ཡིན་དུས་2015ནས་བྱས་བྱས་ཨ་ནི་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ང་ཚོས་ཅིག་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཅེས་པའི་ཡང་ཅིག་ལས་རིམ་ཅིག་ཡོད་རེད་ལ། བྱས་ཙང་དེ་ཡིན་དུས་དེའི་ཁོངས་གཏོགས་ནས་ལས་ཐོག་མའི་ཅིག་སྒྲོམ་གཞི་དང་སློབ་ཚན་ཅིག་རགས་ཟིན་ཅིག་བཟོས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་སྤྱན་འབུལ་ཞུས། ད་དེ་ནས་ཕར་བྱས་བྱས་ཨ་ནི་ཡང་དེ་ཏོག་ཙམ་ཅིག་ཕར་ཁ་གསལ་དུ་བཏང་ཡ་རེད། ཅིག་ཏོག་ཙམ་ཟབ་ཏུ་བཏང་བྱས་ད་ད་ལྟའི་ཆ་ལ་ཅིག་སྒྲོམ་གཞི་ལ་མ་སོང་ན་ཡག་པོ་ཅིག་ཏུ་ཆགས་བསྡད་ཡོད། ཡིན་དུས་ད་སྒྲོམ་གཞི་ད་སྒྲོམ་གཞི་རེད། ཨ་ནི་དེ་སྒྲོམ་གཞི་གཞི་ལ་བྱས་པའི་སློབ་ཚན་ཅིག་སློབ་ཚན་ལ་མ་སོང་ན་ཡང་ད་གཞི་རིམ་རེད། འབྲིང་རིམ་རེད། ཅིག་སློབ་གྲྭ་ཆེ་བ་བྱས་བྱས་དེ་ནས་སློབ་ཚན་གསུམ་ཅིག་ཡོད་རེད། ཀེམ་པེལ་ལེ་ཤོ་ནཊ་སྐད་གྲགས་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་མཱརཀ་གྷི་རིན་བྷརག་ཟེར་མཁན་འདྲ་བོ། ལིན་ཌ་ལེན་ཐེ་རི་ཟེར་མཁན་འདྲ་བོ། ཌེ་ནེལ་གོལ་མེན་ཟེར་མཁན་འདྲ་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་རེད། དེ་ཚོ་འཛམ་བུ་གླིང་ཡོངས་ལ། འོ་དེ་ཚོའི་རིགས་འདི་ག་རེ་ཟེར་དགོས་རེད། ད་ཐོག་མའི་ང་ཚོས་ད་ལྟ་Secular Ethics Education གི་ད་ལྟ་draft manuscript འདི་བཟོ་དུས་ཡང་ད་ཁོ་ཕི་རེམ་ཝརཀ་བཟོ་འདྲ་བོ་ཅིག་རེད་བ། རྒྱབ་ལྗོངས་བཟོ་འདྲ་བོ་འཆར་གཞི་བཟོ་འདྲ་བོ་ཅིག་རེད་བ། དེ་བཟོ་དུས་ཡང་དེ་ཚོ་ཚང་མ་བཟོས་ནས་ཡང་བསྐྱར་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་པའི་ཐོག་ནས་ཚོགས་འདུ་ཚོགས། གོ་བསྡུར་བྱས། སྐྱོན་ཆ་ག་རེ་འདུག་ཚིག་གི་སྐྱོན་ཆ་ག་རེ་འདུག་དོན་གྱི་སྐྱོན་ཆ་ག་རེ་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་མི་མཁས་པ་དེ་ཚོ་ལ་བསྡུས་ནས་ཡང་གོ་བསྡུར་བྱས་འདུག་བྱས་ནས། ད་དེ་ག་རེ་ཟེར་ཕི་རེམ་ཝརཀ་བཟོ་རུབ་དེ་ད་གཏན་འབེབས་ཡག་པོ་ཆགས་བསྡད་ཡོད་རེད། བྱས་ཙང་སྒྲོམ་གཞི་འདི་ཡག་པོ་ཆགས་བསྡད་ཡོད་ཙང་ད་ལྟ་ང་ཚོས་ད་འདི་སེ་ཀུ་ལར་ཨེ་ཐིག་སི་འདི་སློབ་གྲྭ་ཁག་ལ་བསླབ་ཀྱི་ཡིན་ཟེར་བྱས་ད་ཚོགས་པ་མང་པོ་ཅིག་ལ་འབྲེལ་བ་བྱེད་ཡོང་དུས་ད་སྒྲོམ་གཞི་འདི་དཔེ་ཧ་ལས་རེད་ཤག་འདི་ལས་ལྷག་ཡོང་ངེས་མི་འདུག་སྒྲོམ་གཞི་འདི་ང་ཚོ་ཚང་མས་ཀྱི་འདི་ད་ག་རང་བྱེད་ཀྱི་ཡིན། ཨེ་མོ་རི་གིས་བཟོས་བཞག་པ་ད་ག་རང་བྱེད་ཀྱི་ཡིན། འདུག་ཆགས་ཡོད་རེད། འདི་ག་རེ་ཟེར་ན། ཁོ་དང་པོ་བཟོ་དུས་ནས་དངོས་གནས་མཁས་པ་དང་ཚད་ལྡན་དེ་འདྲའི་གོ་བསྡུར་བྱས་ནས་བཟོས་པ་ཡིན་ཙང་འོ་འདུག་ཆགས་ཡོད་རེད། ད་སློབ་ཚན་བཟོ་ཡོང་དུས། ད་ད་ལྟ་ཁྱེད་རང་གི་དྲི་བ་དངོས་གནས་དེ་རེད་བ། དེ་སློབ་ཚན་བཟོ་ཡོང་དུས། ད་སློབ་ཚན་འདི་ད་ལྟ་འདི་ཕི་རེམ་ཝརཀ་སྒྲོམ་གཞི་འདི་ལ་གཞི་བཞག་བྱས། ཨེ་ནས་ས་གནས་སོ་སོ་གི་ཡང་ཀལ་ཅར་ཟེར་ན་ད་རིག་གཞུང་འདྲ་མི་འདྲ་ཡོད་དུས་ད་རིག་གཞུང་འདི་ལ་ཡང་བསམ་བློ་བཏང་ན་མ་གཏོགས་ཡོང་གི་མ་རེད་བ། འོ་དེ་དང་མཐུན་པ་བྱས་ནས་ཨེ་ནས་སྒྲུང་བཟོ་འདྲ་བོ་དང་དཔེ་བཟོ་འདྲ་བོ་དང་གི་ཉམས་མྱོང་གི་གནས་ཚུལ་བཟོ་འདྲ་བོ་ག་རེ་ཡིན་ན་ཡང་དེ་རྒྱབ་ཆོག་གི་ཡོད་རེད། བརྒྱ་ཆ་100ཐམ་པ་གཅིག་བཟོས་ནས་དེ་རང་ཚང་མ་བསླབ་དགོས་རེད་ཟེར་དེ་ཟེར་གི་ཡོད་མ་རེད། སློབ་གཞི་བཟོ་ཡ་ལས་སླ་པོ་ཡོད་མ་རེད་པ། ཕྱོགས་གཅིག་ནས་སློབ་གཞི་ཅིག་བཟོ་དགོས་རེད་པས། གསར་པ་ཅིག་ཕྱོགས་གཅིག་ནས་སློབ་གཞི་དེ་ཨ་ནི་བསླབ་ཡ་ལ་འགོ་བཙུགས་བྱས་ནས་ཨ་ནི་སློབ་སྦྱོང་བྱེད་མཁན་གྱི་མི་ཡ་ཅིག་ད་ འཚར་ལོངས་བྱེད་ཡ་ལ་ཡང་ཕན་ནུས་ག་ཡོད་པ་འདི་འདྲས་ལ་ལྟ་དགོས་རེད། བྱས་དེ་ཚོ་དོན་གོ་ཆེན་པོ་ཞིག་ཆགས་རེད་པ། ད་གཞི་ནས་ཚར་བ་རེད། ཚར་བྱས་ནས་ཨ་ནི་རྒྱ་གར་ཚུར་འཁྱེར་ཡོང་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ད་རིང་འདི་ཨ་ནི་ད་ཁྱབ་བསྒྲགས་བྱུང་ནས་ཞུ་ནས་འགྲིག་མི་འདུག་འགྲིག་མེད་ར་བྱས་ན་ཁྱབ་བསྒྲགས་ཡིན་ནའི་རེད། ད་དབུ་འབྱེད་ཡིན་ནའི་རེད། འདི་ད་རིང་གནང་དགོས་རེད། དེའི་ཚེ་ད་ང་ཚོས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐད་ཡིག་དྲུག་ཡོད་རེད། བྱས་དེ་གས་དེ་ལ་ང་ཚོས་ད་ཕལ་ཆེར་བསྒྱུར་ཚར་ཡོད་རེད། ད་དེ་ནས་དེ་མ་ཡིན་པའི་གི་སྐད་ཡིག་ཡང་བདུན་ཅིག་བདུན་བརྒྱད་ཅིག་ལ་ཐབས་ཤེས་ཞུ་གི་ཡོད། ཡོད་ཚེ་ད་རིང་ཤེས་སྤྱི་བཏང་སྐད་ཡིག་14་བྱས་ཤིག་རེད། ད་སྐད་ཡིག་14འི་ནང་ནས་ད་རིང་དེ་ཚོགས་འདུ་བྱས་སྐབས་དེ་ལ་སྐད་ཡིག་14་དེ་གས་ཚང་མ་བསྒྱུར་ཐུབ་ཡོད་མེད་ཡང་ད་གདེང་གཅིག་ངལ་གསོ་རེ་བལྟས་ཆགས་བསྡད་ཡོད། གཞན་འཆར་གཞི་དེ་སྐད་ཡིག་14་རེད། ད་ཨ་མི་རི་ཀའི་ག་ད་དེ་ཌེ་ནི་ཨེལ་གོལ་མེན་ཟེར་མཁན་གྱི་ད་རྩོམ་སྒྲིག་པ་མཁས་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་མིའི་སེམས་ཀྱི་ཐོག་ལ་ཡང་སེམས་ཁམས་རིག་པའི་ཐོག་མཁས་པ་ཁོ་རང་ཕེབས་ཡ་གནང་བ་རེད། ཁོ་རང་ཕལ་ཆེར་ཕེབས་ཀྱི་ཡོད་རེད། ཨ་ནི་དེ་ནས་ཡང་ལིན་ཌ་ཀིམ་ལི་ཟེར་མཁན་ཡང་ཤེས་ཡོན་ཐོག་ལ་མཁས་པ་ཁོ་རང་ཕེབས་ཀྱི་ཡོད་རེད། དེ་ནས་རྒྱ་གར་ནང་ན་ཡོད་རྒྱ་གར་རེད་ག་འདི་ཞི་བདེ་གི་གཟེངས་རྟགས་བཞེས་མཁན་གྱི་ཀ་ལཱཤ་ས་ཏི་ཡ་དེ་ཁོ་རང་ཕེབས་ཀྱི་ཡོད་རེད། ད་དེ་ནའང་དེ་ནས་ཕལ་ཆེར་ལྡི་ལིའི་མངའ་སྡེའི་གཞུང་གི་སྤྱི་ཁྱབ་བློན་ཆེན་གཞོན་པ་དང་ཨ་ནི་ཤེས་རིག་བློན་ཆེན་ད་ཁོ་རང་ཕེབས་ཡ་རེད། བྱས་དུས་ཙམ་ད་རིང་དེ་ཕེབས་ཡ་དེ་ག་དེ་ང་ཚོས་ཀྱི་མིང་ཆེན་པོ་དང་གོ་གནས་ཆེན་པོ་དང་འདི་འདྲའི་སྐད་ཆ་གང་ཡང་མ་རེད། དེ་དངོས་གནས་དྲང་གནས་ཀྱི་ཤེས་ཡོན་ཐོག་ལ་དོན་གཉེར་བྱས། ཤེས་ཡོན་ཐོག་ལ་ཡ་ད་འགྱུར་བ་བཏང་ན་འདི་གང་མང་མང་ད་ལྟ་ཞུ་བ་རེད། བྱས་ཙང་ད་ལྟའི་ཆར་འཛམ་བུ་གླིང་ནང་ནས་རྒྱལ་ཁབ་ཕལ་ཆེར་32 33་བྱས་མི་ཡོང་། དེ་འདྲ་ཅིག་དང་ཨ་ནི་མི་ཕལ་ཆེར་ཕྱི་ལོགས་ནས་རྒྱ་གར་མ་བསྡད་པའི་ཕྱི་ལོགས་ཡོང་མཁན་ཕལ་ཆེར་མི་300་ལྷག་ཙམ་ཅིག་རེད་ལགས་འོང་། དེ་འདྲ་ཅིག་འདུག་རེད་བསམ་འདུག་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་ས་ལྟེ་བ་དེ་ད་ལྟ་ཕྱག་དེབ་དཔེར་ན་ཆ་བཞག་པ་ན་སྡོང་ལོ་གསར་པའི་བླང་དོར་གྱི་ཚུལ་ཟེར་དེ་ཐོན་ཡ་ད་2000་གི་ལོ་དེ་ཐོན་པ་རེད། ད་ག་ད་1999འི་ལོ་ལ་ཐོན་པ་རེད། ད་2000་སྡོང་ལོ་གསར་པ་མ་ཤར་གོང་དེ་རེད། དེ་ཡིན་ནའི་དེ་ནང་ལ་ཡོད་པའི་བརྗོད་བྱའི་གནད་འགག་དེ་གའི་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་སྔས་མ་79་ལོ་ལ་ཡ་ཨ་རི་ཐོག་མར་ཆིབས་བསྒྱུར་གནང་ཡ་དབུ་ཚུགས་པ་ནས་བཟུང་ནས། གཏམ་བཤད་ག་འདྲ་གསུང་བཤད་གནང་ཡ་ནང་ལོགས་ལ་ཚུད་པ་ཅིག་དང་། ཨ་ནི་དེའི་གོང་ལ་ཡ་དཔེར་ན་སྔ་ས་སྔ་ས་73་ལོ་ལ་ཡ་ཨིང་ལན་ཆིབས་བསྒྱུར་དང་ཡུ་རོབ་ཆིབས་བསྒྱུར་གནང་པའི་གསུང་བཤད་དེ་ཚོ་ནང་ལ་མཇལ་བ་ཡིན་ན་ཁོར་ཡུག་སྲུང་སྐྱོབ་གལ་ཆེན་པོ་ཡིན་པ་དང་། འགྲོ་བ་མི་གཅིག་གྱུར་གྱི་ལྟ་བ་གལ་ཆེན་པོ་ཡིན་པ་དང་། ཨ་ནི་གང་ལྟར་ཅིག་གཞན་ཕན་གྱི་བློ་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་ལྷག་པར་དུ་ནང་ཆོས་ཀྱི་སེམས་ཁམས་རིག་པ་དང་དེ་བ་ནས་ཚུར་ལེགས་ཆ་ལེན་བྱས། ཨ་ནི་གང་ལྟར་ང་ནང་ཆོས་ནང་པ་ཅིག་ཡིན་པས། ནང་པ་ད་རེད་དེ། ཡིན་ནའི་ངས་འཛམ་གླིང་གཞན་དག་ལ་ཡང་འགྲོ་བའི་སྐབས་ལ་ཡང་ནང་པ་སྤེལ་ཡག་གི་དང་ནང་པ་ཁྱབ་སྤེལ་བྱེད་ཡག་ལ་ང་དབྱིངས་མེད། ངའི་ཀུན་སློང་དེ་མེད། ངའི་ཀུན་སློང་དེ་ཨ་ནི་ཅིག་ནང་པའི་གཞུང་ནས་བཤད་བཞག་པ་དང་ལྷག་པར་དུ་ནང་པའི་གཞུང་ལ་སེམས་ཁམས་རིག་པའི་རྣམ་གཞག་དེ་གའི་དེ་ཕྱུག་པོ་ཞེ་པོ་ཅིག་ཡོད་པ་ཙང་། དེ་ནས་ཚུར་ལེགས་ཆ་བླངས་བྱས་ཨ་ནི་འགྲོ་བ་མི་སྤྱི་ཡི་གི་བདེ་དོན་ཐོག་ལ་ཡང་ཕན་ཐོགས་བྱེད་ཡག་དང་ཞབས་འདེགས་ཞུ་ཐུབ་ཡག་ཅིག་ངའི་ཀུན་སློང་འདི་ཡིན་ཟེར་ནས་བཀའ་གནང་ཡག་དེ་70་དོན་གྲངས་འདི་བ་ནས་གསུང་གི་འདུག་བ། ད་ལྟ་སྡོང་ལོ་གསར་པའི་ཕྱག་དེབ་དེ་ད་ག་འདྲ་ཐོག་མར་ཅིག་སྒྲིག་འཛུགས་དང་ལྡན་པའི་ཐོག་ནས་གོ་རིམ་བསྒྲིགས་བྱས། ཨ་ནི་འདི་ག་འདྲ་དེབ་གཅིག་གི་ནང་ལོགས་ལ་ཡང་ཤོང་པ་བྱས་བྱས་ཁྱབ་སྤེལ་བྱས་ཏེ་ཐོག་མ་དེ་ནས་བྱུང་བ་རེད་དེ། དགོངས་པ་བཞེས་སྟངས་དང་གསུང་བཤད་གནང་སྟངས་དང་དེ་ཚོའི་ནང་ལ་ད་ག་རོ་ག་རོ་སྔ་པོ་རེད། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གནད་འགག་ལྟེ་བ་དེ་ག་རེ་དགོངས་ཀྱི་ཡོད་རེད་ལབ་ན། ད་ལྟའི་དུས་ཚོད་ལ་ཡ་གོ་ལ་གཅིག་གྱུར་ཆགས་བྱས། དཔལ་འབྱོར་དང་ཁོར་ཡུག་གི་གནས་སྟངས་དང་ཨ་ནི་གཅིག་འགྱུར་འགྲོས་དང་འདི་འདྲའི་གི་ཐོག་ནས་འཛམ་བུ་གླིང་འདི་ཆུང་རུ་ཆུང་རུ་ཆུང་རུ་ཕྱིན་བྱས། ཨ་ནི་གང་ལྟར་གོ་ལ་གཅིག་གྱུར་ཆགས་དུས་ག་ལ་དེའི་གནས་སྐབས་འདི་ནང་ལོགས་ལ་ཡ་ཨ་ནི་བསམ་བློ་བཏང་སྟངས་འདི་ད་ང་རང་ཚོ་སྔས་མ་གི་བསམ་བློ་བཏང་སྟངས་འདི་དཔེར་ན་བོད་པ་ཡིན་ན་བོད་པ་རྐྱང་རྐྱང་གི་བསམ་བློ་བཏང་སྟངས་ཅིག་གཞན་དག་ནས་གང་ཡང་ལེན་གི་མེད་བསམ་བསམ་དེའི་བུ་སུ་དོག་པོ་མ་བྱས་པ་བྱས། གཅིག་གང་ལྟར་གཅིག་ལེགས་ཆ་དེ་ཕྱོགས་ག་བ་ཡིན་ནའི་ལེན་ཡག་གི་གོ་སྐབས་ཡོད་དུས་ག་ལ། ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་དགུང་ལོ་ཆུང་ཆུང་ནས་ནང་པའི་གཞུང་ལ་སློབ་སྦྱོང་གནང་བ་རེད། ཨ་ནི་མཚན་ཉིད་ཀྱི་གཞུང་ལ་དང་གཞུང་ཆེན་པོ་དེ་ཚོ་སྦྱངས་པ་གནང་བ་ཡིན། གང་ལྟར་གསན་བསམ་ཤུགས་ཆེན་པོ་གནང་བ་ཡིན་ཙང་། དེ་འདྲའི་གི་ཐོག་ནས་ཕ་ནས་ནང་ཆོས་ཀྱི་གཞུང་ནས་སེམས་ཁམས་རིག་པའི་རྣམ་གཞག་བཤད་པ་ཕྱུག་པོ་ཞེ་པོ་ཅིག་ཡོད་དུས་ག་ལ། ད་དེ་དང་ཚན་རིག་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གང་ལྟར་བཟང་སྤྱོད་དང་ཡ་རབས་སྤྱོད་བཟང་དང་ཨ་ནི་གཅིག་བླང་དོར་གྱི་ཚུལ་དང་ཨ་ནི་སེམས་ཁམས་རིག་པའི་འགྲོ་སྟངས་དང་དེ་ཚོའི་ཐོག་ལ་མྱོང་ཚོར་སྐོར་དང་དེ་ཚོ་སྟངས་འཛིན་བྱེད་སྟངས་དང་དེ་ཚོའི་སྐོར་དེ་གང་ལྟར་ཚན་རིག་དང་ནང་ཆོས་ཀྱི་ གཞུང་ནས་བཤད་བཞག་པའི་སེམས་ཁམས་རིག་པ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གང་ལྟར་བསམ་བློ་བཏང་སྟངས་དང་སྐད་ཆ་བཤད་སྟངས་དང་ཨ་ནི་གང་ལྟར་ཅིག་ཁྱབ་སྤེལ་བྱེད་སྟངས་དང་ལག་ལེན་བསྟར་སྟངས་གསར་པ་ཅིག་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་རང་ནས་གསར་གཏོད་གནང་ཡོད་རེད། ད་དེ་ད་ལྟ་ཕྱག་དེབ་དེ་གཉིས་གལ་ཆེ་རེད་དེ། འདི་ད་དེ་དང་ཟུང་འབྲེལ་གྱི་ཐོག་ནས་ཚན་རིག་པ་མང་པོ་མཉམ་པོ་ད་ལོ་མང་པོའི་རིང་ག་བགྲོ་གླེང་གང་ལྟར་གནང་རྗེས་ཨ་ནི་ཚན་རིག་པ་དེ་ཚོ་ནང་མང་པོ་ཅིག་ཤེས་ཡོན་སློབ་ཚན་གྱི་སྡེ་ཚན་ནས་ཕེབས་ཀྱི་ཡོད་རེད། མང་པོ་ཅིག་སེམས་ཁམས་རིག་པའི་སྡེ་ཚན་ནས་ཕེབས་ཀྱི་ཡོད་དུས་ག་ལ་ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་དགོས་རེད་བསམ་ན་ད། ཆོས་ཀྱི་ལྟ་བ་ལ་ཡ་ཆོས་ལུགས་ཀྱི་ལྟ་བ་ལ་གཞི་ལ་མ་བཞག་པས་ན་འོ་ན་འགྲེལ་བཤད་ག་འདྲས་སེ་རྒྱག་དགོས་རེད་ཟེར་ལབ་དུས་ག་ལ་ཨ་ནི་ཚན་རིག་གིས་དཔྱད་པ་བྱས་པའི་གྲུབ་དོན་དང་གཅིག་ང་རང་ཚོ་འགྲོ་བ་མི་གཅིག་གྱུར་གྱི་ཉམས་མྱོང་དང་ཐུན་མོང་གི་ཉམས་མྱོང་དང་གཉིས། ཨ་ནི་གསུམ་པ་དེ་common sense་ལབ་སྟེ་ཨ་ནི་ང་རང་ཚོའི་རྣམ་དཔྱོད་བེད་སྤྱོད་བྱས་ནས་ཕན་ཚུན་ལ་བལྟས་བྱས་ད་གང་ལྟར་སེམས་པ་ལྷོད་ལྷོད་བྱེད་མཁན་གཞན་ལ་བརྩེ་བ་བྱེད་མཁན་གྱི་མི་དེ་སྐྱིད་པ་འདུག་ཡང་ཁོང་ཁྲོ་རྐྱང་རྐྱང་བྱས་རང་དོན་ཁོག་བཅུག་བྱེད་མཁན་གྱི་མི་དེ་སྐྱིད་པ་འདུག་ཁྱིམ་ཚང་དེ་ཚོའི་ནང་ལོགས་ལ་སྐྱིད་མ་སྐྱིད་ག་འདྲ་འདུག་དེ་ཚོ་རེད་དེ་ཁོ་ཅིག་རྣམ་དཔྱོད་བེད་སྤྱོད་བྱས་བྱས་ནས་གང་ལྟར་དེ་གསུམ་གྱི་ཐོག་ནས་ནི་ཏན་ཏན་ཡ་རབས་སྤྱོད་བཟང་གི་གསལ་བཤད་བྱེད་ཡ་དང་ཡ་རབས་སྤྱོད་བཟང་གི་གང་ལྟར་རྩ་བ་ཚུགས་ཐུབ་ཡ་ཅིག་ཡོང་གི་རེད་ཟེར། ད་གང་ལྟར་ཚན་རིག་གི་གྲུབ་དོན་གཅིག་གང་ལྟར་འགྲོ་བ་མི་གཅིག་གྱུར་གྱི་ཉམས་མྱོང་ཐུན་མོང་གི་ཉམས་མྱོང་གཉིས། གསུམ་པ་དེ་ནི་རྣམ་དཔྱོད་བེད་སྤྱོད་བྱེད་བྱས་དེ་གསུམ་གྱི་ཐོག་ནས་ད་འདི་གང་ལྟར་སྙིང་པོ་རུ་བ་ད་འདི་རེད། འདི་གང་བབས་ཀྱི་ཡོད་རེད་མ། རྒྱ་གར་གྱི་སེ་ཀུ་ལར་ཟེར་ཡག་དེ་ལ་ཡ་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་ཁ་ཤས་ཅིག་ཡོད་རེད། དེ་ནང་ནས་ད་ཡོངས་གྲགས་ར་བ་དེ་བདག་ཉིད་ཆེན་པོ་གྷན་དྷིས་གསུངས་པའི་ཆོས་ལུགས་ཡོངས་རྫོགས་ལ་ཡ་གཅིག་གྱུར་གྱི་དད་མོས། སར་བ་དྷརྨ་སམ་བྷ་བ་ཟེར། ཆོས་ཅིག་ཡིན་ཕྱིན་ཆད་ད་གཅིག་གྱུར་གྱི་དད་མོས་ཞུ་ཡག་གི་ཡུལ་ཅིག་ལ་བརྩི་དགོས་ཀྱི་རེད། རང་རང་གི་ཆོས་ལུགས་ག་རེ་ཉམས་ལེན་བྱེད་ཀྱི་ཡོད་པ་དེ་ལོགས་ཀ་རེད། བྱས་ནས་གྷན་དྷིའི་དགོངས་ཚུལ་དེ་རེད། ད་ཡིན་ནའི་ད་ལྟ་རྒྱ་གར་ནང་ལ་ཡ་དབྱིན་ཇི་སྐད་ཀྱི་སེ་ཀུ་ལ་རི་ཛམ་ཟེར་ཡ་དེ་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་ཁ་ཤས་བྱུང་བ་རེད། རྒྱ་གར་གྱི་ཐོག་མའི་རྩ་ཁྲིམས་ཀྱི་ནང་ལ་དེའི་ཚིག་དེ་འཁོད་ཡོད་མ་རེད། དེ་རྗེས་མ་རྩ་ཁྲིམས་བསྐྱར་བཅོས་ཅིག་གི་སྐབས་ལ་ཡ་རྩ་ཁྲིམས་ཀྱི་སྔོན་ཇུས་ཀྱི་ནང་ལ་འཁོད་པ་རེད། སེ་ཀུ་ལ་རི་ཛམ་ཟེར་ཡ་དེ་འཁོད་པ་རེད། སེ་ཀུ་ལ་རི་ཛམ་ཟེར་ཡ་རྒྱ་གར་གྱི་སྐད་ལ་བསྒྱུར་ཧིན་དི་ནང་ལ་བསྒྱུར་བའི་སྐབས་ལ་ཡ་དྷརྨ་ནིར་པེཀྵ་ཆོས་ལ་མ་བརྟེན་པ། ཆོས་ལ་མ་བརྟེན་པ་ཆོས་ལ་ལྟོས་མེད། དྷརྨ་ནིར་པེཀྵ་ཆོས་ལ་ལྟོས་མེད་བརྗོད་པ་རེད། དེ་ནས་ཡང་བལྟས་སོང་ན་དེ་འགྲིག་གི་མི་འདུག་ཆོས་ལ་ལྟོས་མེད་ཟེར་ཡ་དེ་ཏོག་ཙམ་ཁྱབ་ཆེ་དྲགས་ཀྱི་འདུག་བྱས་ནས་པན་ཐ་ནིར་པེཀྵ། པན་ཐ་ཟེར་དུས་སྐབས་ལ་ང་ཚོས་བྱས་པ་ཡིན་ན་ཆོས་བརྒྱུད་ཀྱི་བཟོ་འདྲ་ཅིག་རེད། ང་ཚོ་བོད་ལ་ཡ་ཆོས་ལུགས་བྱས་པ་ཡིན་ན་སངས་རྒྱས་ཀྱི་ཆོས་ལུགས་བྱས། ཨ་ནི་ཡང་ཆོས་བརྒྱུད་བྱས་པ་ཡིན་ན་རྙིང་མ་བཀའ་བརྒྱུད་ས་སྐྱ་ཟེར་དེ་ནང་བཞིན་རྒྱ་གར་ནང་ལོགས་ལ་སྤྱིར་བཏང་ས་ན་ཏན་དྷརྨ་ཟེར་ཡ་གཅིག་བྱས། ཨ་ནི་དེའི་ནང་ལོགས་ལ་ཡ་སིག་ཇེན། སང་ཁྱ་དེ་འདྲ་དེ་འདྲ་མ་དབྱེ་བ་ཕྱེ་ཡོང་དུས་ག་ལ་ཡང་ཁོ་རང་ཅི་དེ་ད་ལྟ་ཁོ་ཚོས་བེད་སྤྱོད་བཏང་ཡ་དེ་པན་ཐ་ནིར་པེཀྵ་ཟེར་ཡ་དེ་རེད། ཆོས་བརྒྱུད་ལ་ལྟོས་མེད་ཟེར་ཡ། ནིར་པེཀྵ་ཟེར་ག་ལ་ལྟོས་པ་མེད་པ་ཟེར་ཡ་དེ་རེད། དེ་ནུབ་ཕྱོགས་པའི་བཤད་པ་རྒྱབ་སྟངས་ནང་བཞིན་གྱི་ཆོས་འགོག་རིང་ལུགས་དང་ཆོས་འགལ་རིང་ལུགས་ལ་བསམ་གྱི་ཡོད་མ་རེད། ད་གང་ཅི་གཞུང་འཛིན་གྱི་ཆབ་སྲིད་དབང་འཛིན་པ་དེ་ཚོས་ཆབ་སྲིད་དབང་འཛིན་པ་བྱས་ནས་མི་འདུག་གཞུང་གི་ཆོས་འདི་ཡིན་ཟེར་ཡ་ཅིག་མེད་པ་ཅིག་གཞུང་ཆོས་འདི་ཡིན་ཟེར་ཡ་མེད་པ་ཅིག་གཞུང་གི་ངོས་ནས་ཆོས་ལུགས་ཡོངས་རྫོགས་ལ་ཡ་མ་ལྟོས་པ་བྱས་ནས་གང་ལྟར་ད་གཞུང་གི་ཆོས་ལུགས་ལ་མ་ལྟོས་པ་ཟེར་ཡ་དེ་ཁོ་རང་ཚོའི་བཤད་པ་རྒྱབ་སྟངས་དེ་ཁྲིམས་བཟོའི་ལས་དོན་གྱི་ཐོག་ལ་ཆོས་ཀྱི་ཐེ་ཇུས་མེད་པ་ཅིག་ད་ཡིན་ནའི་ད་ཆ་ཚང་བརྒྱ་ཆ་ཐམ་པ་ཡོང་གི་ཡོད་རེད་ཟེར་ན་དེ་ཡོང་གི་ཡོད་མ་རེད། ཡིན་ནའི་ཁོ་ཚོའི་བསམ་ཚུལ་དེ་རེད། དེ་ཡིན་དུས་སྐབས་ལ་ཡ་secular ethics ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་རྒྱ་གར་གྱི་ད་ལྟའི་གཞུང་གིས་འཛིན་བཞིན་པའི་སྲིད་བྱུས་ཁག་དང་འགལ་བ་གང་ཡང་ཡོད་མ་རེད། ཁོ་རང་ཚོས་སེ་ཀུ་ལར་ཟེར་ཡ་དེ་དང་ཕལ་ཆེར་ཕལ་ཆེར་ད་གཅིག་པ་འགྲོ་ཐུབ་ཡ་ཅིག་རེད། ཡིན་ནའི་ང་ཚོས་ཆོས་ལུགས་ལ་མ་ལྟོས་པ་ཟེར་ཡ་དེ་མ་ལབ་པ་བྱས་ཆོས་ལུགས་ལ་མ་བརྟེན་པ་ཟེར་ཡ་དེ་ལབ་པ་རེད། མ་ལྟོས་པ་དང་མ་བརྟེན་པ་གཉིས་པོ་དེ་ལ་ཏོག་ཙམ་ཁྱད་པར་ཡོད་རེད། ཚིག་གོ་དོན་གྱི་ཆ་ནས། དེ་ཡིན་ཙང་རྒྱ་གར་གྱི་ནང་ལོགས་ལ་ཡ་ད་ལྟ་ནུབ་ཕྱོགས་ཀྱི་ལུང་པ་ཁ་ཤས་ནང་ལ་ཡོད་པ་ནང་བཞིན་གྱི་སེ་ཀུ་ལར་ཟེར་ཡ་གི་ཚིག་དེ་ལ་རྒྱ་གར་ནང་དེ་ག་ཚིག་དགག་བྱ་གང་ཡང་ཡོད་མ་རེད། ནུབ་ཕྱོགས་ལ་ཡང་ཅིག་secular ethics ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་དེ་ཏག་ཏག་ཅིག་གནས་ཀྱི་མི་འདུག་ཅེས་བྱས། ང་ཚོས་ཅིག་སློབ་སྟོན་པ་མང་པོ་ཅིག་ཡོད་རེད་ལ། ཅིག་ནུབ་ཕྱོགས་ལ་ད་secular ethics ཅེས་བྱས་ཐ་སྙད་བེད་སྤྱོད་བྱས་པ་ཡིན་ན་ཏོག་ཙམ་ཅིག་ད་སློབ་གྲྭ་ཁག་གི་སློབ་ཚན་ནང་ལ་སླེབས་ཡ་ཏོག་ཙམ་ཁག་པོ་བྱེད་ས་རེད། གང་ཡིན་ཟེར་ན་ཕ་མ་ཡེ་ཤུ་མགོ་མཁྲེགས་པོ་ཡོད་མཁན་མང་པོ་ཅིག་ཡོད་རེད། ད་དེ་ཚོའི་གི་སློབ་ཚན་ཅིག་ཆོས་ལུགས་དང་འགལ་ཟླ་ འགྲོ་བའི་ཅིག་སློབ་ཚན་ཅིག་འཁྱེར་ཡོང་བ་ཡིན་ན་ཡང་ཅིག་ཁོ་རང་ཚོའི་ཆོས་ལུགས་ཡིད་ཆེས་ལ་གནོད་ཀྱི་རེད་བསམ་གྱི་འདུག་ཡིད་འཚབ་ཡོང་གི་རེད། ཡོང་སྲིད་ཀྱི་རེད། བྱས་ཙང་འདི་ཡིན་དུས་སེ་ཀུ་ལར་བེད་སྤྱོད་མེད་པ་བྱས། ཡང་ན་ནི་ཡུ་ནི་ཝར་སལ་ཡོངས་ཁྱབ་ཀྱི་བཟང་སྤྱོད། ད་ཡོངས་ཁྱབ་ཀྱི་བཟང་སྤྱོད་ཟེར་དུས་ཙམ་པ་ཡང་ཡུ་ནི་ཝར་སལ་ཟེར་ཡ་ལ་ནུབ་ཕྱོགས་ལ་ཡང་དེ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་རིགས་གཅིག་གིས་ཡང་ཡུ་ནི་ཝར་སལ་ཟེར་ཏེ་ཡོངས་ཁྱབ་བཟང་སྤྱོད། ཡོངས་ཁྱབ་ཀྱི་ཐ་སྙད་ཅིག་ཡོད་རེད་བ་ལ། ཡུ་ནི་ཝར་སལ་ཡོངས་ཁྱབ་ཀྱི་ཐ་སྙད་བེད་སྤྱོད་དེ་གཅིག་གིས་དཔེ་ཆ་ཚང་ལོ་ལ་ད་ག་པར་ཡིན་ན་གནས་ཚུལ་ཁོར་ཡུག་དང་གནས་སྟངས་ག་པར་ཡིན་ན་ཆ་ཚང་ལ་ཁོ་ཅིག་ཏག་ཏག་ཁོ་རང་ཅིག་འཇུག་པོ་ཡོང་ཐུབ་ཀྱི་ཡོད་པ། འོ་དེ་ཡོང་ཡ་ཅིག་ཡོད་མ་རེད་ཟེར་གི་བ། ད་ཁོང་ཚོ་གི་ཅིག་སྤྱི་ཚོགས་སོ་སོ་ལ་གོམས་གཤིས་ཐ་དད་པ་ཡོད་རེད། ཁམས་དང་མོས་པ་ཐ་དད་པ་ཡོད་རེད། དེ་འདི་ཡིན་དུས་ཙམ་པ་ཅིག་ད་ལྟ་སློབ་ཁྲིད་ཀྱི་ད་བརྗོད་གཞི་གཅིག་གི་ཆ་ཚང་པ་ཁོར་ཡུག་དང་རིག་གཞུང་དང་ཅིག་ཐ་དད་པ་ཚང་མ་ལ་ཅིག་རན་པོ་ཡོང་ཡ་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཡུ་ནི་ཝར་སལ་ཟེར་ན་འགྲིག་གི་མི་འདུག་ཅེས་ནས་འདི་ལ་དགག་བྱ་ཅིག་སླེབས་དགོས་རེད། ད་ཅིག་འདུག་ཅེས་ཡོང་དུས་ཙམ་པ་ད་ཆ་ཚང་ཅིག་ལ་དཀའ་ངལ་ཅིག་ད་དུང་སྤྲད་ཡོང་དུས་ད་ཅིག་རན་ཤོས་དེ་ག་རེ་རེད་འདུག་ཅིག་ད་ཅིག་མི་མང་པོ་དང་གོ་བསྡུར་བྱས། ཨ་ནི་གྲོས་བསྡུར་བྱས་ཅིག་འདུག་ཅེས་པའི་མཐའ་མ་དེ་ལ་ཨ་ནི་Compassion Based Ethics བྱས་ན་ག་འདྲས་འདུག་ཅིག་བྱམས་བརྩེ་གཞི་ལ་བྱས་པའི་ཨ་ནི་བཟང་སྤྱོད། ད་དེ་གོང་ས་མཆོག་གིས་ཨ་ནི་ཅིག་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་གའི་གཞི་རྟེན་མ་སོང་ན་བྱམས་པ་དང་སྙིང་རྗེ་ཡིན་ཟེར་གསུང་གི་ཡོད་རེད་བ་ལ། དཔེར་ན་རྒྱལ་བ་རིན་པོ་ཆེ་ནས་ལྗགས་རྩོམ་གནང་བའི་ཕྱག་དེབ་དེ་ཚོ་ནང་ལ་དེ་བྱམས་བརྩེ་དེ་གཞི་རྟེན་ལྟ་བུ་ཡིན་ཟེར་བཀའ་གནང་གི་ཡོད་རེད། བྱས་ཙང་འདི་ཡིན་དུས་གོང་ས་མཆོག་ལ་དུ་ཡར་སྙན་སེང་ཞུས་པ་རེད། དེ་ཏག་ཏག་ཡག་པོ་འདུག་བཀའ་གནང་ནས་བཀའ་འཁྲོལ་བྱས། ཨ་ནི་དེ་རིང་ཁ་སང་ང་ཚོས་ཀྱི་ད་Compassion Based Ethics བྱས་ནས་འོ་དེ་བསྟི་གནས་དེ་གི་ཅིག་མིང་གི་ཟུར་དེ་ལ་Compassion Based Ethics ད་བྱམས་བརྩེ་གཞི་ལ་བྱས་པའི་ཅིག་སྤྱོད་ཚུལ་ཟེར་བ་རེད། ད་བཟང་སྤྱོད་ཀྱི་མིང་དེ་སླེབས་ཡ་དེ་དེ་རེད་ལ། ད་ག་ད་སྐྱབས་མགོན་རིན་པོ་ཆེ་གིས་ཆོས་དང་མ་འབྲེལ་བའི་བཟང་སྤྱོད་བསླབ་ཡས་དེ་ནང་ལོགས་ལ་ད་ནི་སོ་ཤལ་ཨི་མོ་ཤི་ནལ་བསླབ་ཡས་དེ་འདི་ནང་འདུ་གི་ཡོད་རེད། དེ་ཡིན་ན་ད་ནི་སོ་ཤལ་ཨི་མོ་ཤི་ནལ་བསླབ་ཡས་དེ་གིས་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ཆ་ཚང་འགྲུབ་ཐུབ་ཀྱི་ཡོད་མ་རེད་ད། དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་ཆོས་དང་མ་འབྲེལ་བའི་ཨ་ནི་བཟང་སྤྱོད་བསླབ་ཡས་དེ་ནང་ལོགས་ལ་ཡ་ཨ་ནི་བྱམས་པ་གལ་ཆེན་པོ་རེད། མི་ལ་བརྩེ་བ་བྱེད་དགོས་རེད། སྙིང་རྗེ་སྒོམ་དགོས་རེད་འདུག་ལབ་ན་ཕན་ཐོགས་མ་རེད་བཀའ་གནང་གི་ཡོད་རེད་བ། ད་འདི་ད་ཆོས་ལུགས་ག་ད་ཆོས་ལུགས་པ་ཚོ་གི་བསླབ་སྟངས་དེ་རེད་བ། དེ་མ་བྱས་ན་ཁྱེད་རང་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་གི་རེད། ཨ་ནི་དཀོན་མཆོག་དགོངས་པ་འགལ་གི་རེད་འདུག་ཟེར་བྱས་བྱེད་དགོས་རེད་ད། བྱེད་དགོས་རེད་ད། བྱེད་དགོས་རེད་ད། སྐྱབས་མགོན་རིན་པོ་ཆེ་ག་རེ་བཀའ་གནང་གི་ཡོད་རེད་ཟེར་ན་ད་དེ་བྱེད་དགོས་རེད་ད། བྱེད་དགོས་རེད་ད་ཟེར་དེ་གི་ཤུགས་ཐེབས་ཀྱི་མ་རེད། ད་དེ་དཔེར་ན་བྱམས་པ་དང་བརྩེ་བ་དེ་གི་དེ་ང་རང་ཚོ་འགྲོ་བ་མིའི་གི་རྩ་བའི་རང་བཞིན་གྱི་ཆ་ཤས་ཡིན་པ་དང་། ཨ་ནི་སེམས་ཇི་ཙམ་གྱིས་གཞན་ལ་བརྩེ་བ་བྱེད་ཐུབ་ན་དེའི་ཚོད་ཀྱིས་སོ་སོ་སེམས་སྐྱིད་པ་དང་ལྷོད་པ་ཡོང་གི་ཡོད་པ་དང་། ཨ་ནི་གང་ལྟར་ཅིག་དངངས་སྐྲག་གི་ཉུང་རུ་འགྲོ་གི་ཡོད་པ་དང་། དངངས་སྐྲག་རིགས་མང་པོ་ཅིག་ཏུ་རང་དོན་ཁུག་བཅུག་བྱས་བྱས་ང་རྐྱང་རྐྱང་ང་རྐྱང་རྐྱང་བསམ་ཡོང་དུས་ག་ལ་གུ་དོག་པོ་ཞིག་སེམས་གུ་དོག་པོ་ཞེ་པོ་ཆགས་བྱས་དངངས་སྐྲག་དེ་ཆེ་རུ་འགྲོ་གི་ཡོད་རེད་བ། ཇི་ཙམ་གྱིས་ཡང་སེམས་གུ་ཡངས་ཡོད་ན་ཁོ་དངངས་སྐྲག་དེ་ཆུང་བ་དང་། དེ་འདྲའི་གི་ཐོག་ནས་སེམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཁོ་བཟང་དང་ངན་གྱི་ཁྱད་ཆོས་དེ་གི་དེ་ཅིག་དགེ་བ་དང་སྡིག་པའི་སྐད་ཆ་མ་བཤད་པ་བྱས། དགེ་བ་དང་སྡིག་པ་ཟེར་མཁན་དེ་ཡང་ཁོ་ཆོས་དང་འབྲེལ་བའི་སྐད་ཆ་རེད་བ། ད་ཅིག་སོ་སོ་ལ་གནོད་པའི་རིགས་ཅན་ག་རེ་འདུག་སོ་སོ་ལ་ཕན་པའི་རིགས་ཅན་ག་རེ་འདུག་འདུག་སེ་ཕན་དང་གནོད་ཀྱི་ཐ་སྙད་ཀྱི་ཐོག་ནས་སེམས་ཀྱི་འགྲོ་སྟངས་དེ་བསླབ་དགོས་ཀྱི་འདུག་ཅེས་བཀའ་གནང་གི་ཡོད་རེད། ད་འདི་ད་ལྟ་ཁོང་ཚོའི་social emotional learning ནང་ལོགས་ལ་ཡ་ག་ལ་གང་འཚམ་ཞིག་འདི་ནང་ཚུད་ཀྱི་ཡོད་རེད། ད་འདི་ནང་ག་རེ་འདང་གི་ཡོད་མ་རེད་ཟེར་ལབ་པ་ཡིན་ན། ཁོང་ཚོས་འདི་ནང་ལོགས་ལ་ཡ་ད་ཅིག་ང་རང་ཚོའི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ལ་ཡ་དཔེར་ན་བྱམས་བརྩེའི་རིགས་དེ་གང་ལྟར་བློ་སྦྱང་ཡག་རང་བསླབ་ཐུབ་པ་ཡིན་ན། ད་བློ་སྦྱང་ཡག་རང་བསླབ་ཐུབ་པ་ཡིན་ན། བྱམས་པ་སྒོམ་སྟངས་དང་སྙིང་རྗེ་སྒོམ་སྟངས་དེ་གའི་ཏོག་ཙམ་ཅིག་བློ་སྦྱང་ཡག་རང་བསླབ་ཐུབ་པ་ཡིན་ན་དེ་གཅིག་བྱས། འདིའི་སྒང་ལ་ཡ་ཨ་ནི་ཅིག་འགྲོ་བ་མིའི་རིན་ཐང་བྱེ་བྲག་པ་དཔེར་ན་བཟོད་སེམས་བསྟེན་ཡག་རེད། རེད་བ། ད་tolerance། ཨ་ནི་གཞན་ལ་བརྩེ་བ་བྱེད་ཡག་རེད། ཨ་ནི་རང་ཚུགས་བྱེད་བྱས་self discipline། དེ་ཚོའི་གྲས་དེ་ད་ཆོས་ཀྱི་བསླབ་བྱའི་ནང་ལོགས་ལ་མང་པོ་ཡོད་པ་ཡིན་ཙང་། ད་ཆོས་དང་དམིགས་བསལ་འབྲེལ་མ་དགོས་པ་དང་དེ་ཚོ་བསླབ་ཐུབ་པ་ཡིན་ན། ད་ནི་ཨེ་ཐིག་སི་ཟེར་ཏེ། ད་ལྟ་ཁོང་ཚོ་social emotional learning ནང་ལོགས་ལ་ཨེ་ཐིག་སི་གི་ཐ་སྙད་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ད་འདི་བླང་དོར་གྱི་ཚུལ་ཟེར་ཏེ། ད་ཁོ་ཚོ་ཆོས་དང་འབྲེལ་ཡག་གི་ཉེན་ཁ་ཞིག་མཐོང་བྱས་བེད་སྤྱོད་མ་བྱས་པ། ད་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ཨེ་ཐིག་སི་གི་ཐ་སྙད་བེད་སྤྱོད་བྱས་ན་ལ་ཡིན་གཅིག་མིན་གཅིག་ཆོས་འཁྱེར་དགོས་ཡ་ཡོད་མ་རེད། ཨེ་ཐིག་སི་ཟེར་ད་བླང་དོར་ཚུལ་ཁྲིམས་ཀྱི་སྐོར་རེད། བླང་དོར་ཚུལ་ཁྲིམས་དེ་ཕན་དང་གནོད། རང་དང་གཞན་ལ་ཡང་ཕན་པའི་རིགས་ཅན་དེ་ཨ་ནི་ལེགས་པ་ལ་བཞག་རང་དང་གཞན་ལ་གནོད་པའི་རིགས་ཅན་དེ་ཨ་ནི་མི་དགོས་པ་ལ་བཞག་བྱས་འདུག་སེ་བྱས། ཕན་གནོད་ཀྱི། རང་དང་གཞན་ལ་ཕན་གནོད་ཀྱི་ཐོག་ནས་ཨ་ནི་བླང་དོར་ཚུལ་ཁྲིམས་ཀྱི་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། ད་དེ་ན་ད་social emotional learning འདི་སྒང་ལ་ཡ་ཆ་ཤས་ཁ་ཤས་ཤིག་སྣོན་པ་རྒྱབ་དགོས་ཀྱི་ཡོད་རེད། ད་འདི་ཡིན་ཙང་ད་ལྟ་ང་ཚོས་ ཨེ་མོ་རི་མཐོ་སློབ་ཁང་ནས་ད་ནི་ང་ཚོ་དགེ་བཤེས་བློ་བཟང་བསྟན་འཛིན་བདེ་སྐྱིད་ལགས་འབྲས་སྤུངས་བློ་གསལ་གླིང་དགེ་བཤེས་རེད། ལྷ་རམས་པ་རེད། ཁོ་རང་གི་ཐུགས་འགན་བཞེས་བྱས་ད་ལྟ་ཨེ་མོ་རི་ནང་ལོགས་ལ་ཡ་ད་རྩ་བའི་ད་ལྟ་Social Emotional Learning གི་སྒྲོམ་གཞི་འདི་བཞག་ད་འདིའི་སྒང་ལ་ཡ་སྣོན་པ་བརྒྱབ་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ཆ་ཚང་འགྲུབ་པ་ཅིག་གི་བསམ་བློ་ཞིག་བཏང་གི་ཡོད་རེད། དེ་ནང་བཞིན་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ཚོད་ལྟའི་ཆེད་དུ་ཡང་སྙིང་རྗེ་རྩ་བ་ལ་བཞག་པའི་སྙིང་རྗེ་བློ་སྦྱང་ཡས་ཀྱི་གཞི་བཞག་གི་ཐོག་ནས་ཡང་ཀ་རི་ཀུ་ལམ་ཅིག་བཟོས་ཡོད་རེད། ད་རིམ་པས་དེ་ལ་དེ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་དང་མཐུན་པའི་སྒོ་ནས་ད་ནི་Social Emotional Learning རྩ་བ་ལ་བཞག་བྱས་དེའི་སྒང་ལ་གང་ལྟར་སྒྲོམ་གཞི་དེ་ཆེ་རུ་བཏང་བྱས་ད་དབྱིན་ཇི་སྐད་ཆ་ལ་མ་མཚོན་ནས་ཁོ་ཚོ་དེ་སྔས་མ་དེ་མཉེན་ཆས་དེ་གའི་ཐོན་པའི་སྐབས་ལ་ཡ་ཨ་ནི་ག་ཚོད་1.0 2.0ཟེར་དེ་ནི་ཐོན་གྱི་ཡོད་པ། ཐོན་རིམ་རིམ་པ་དེ་དེ་ད་ལྟ་Social Emotional Learning་2.0ཟེར་ཅིག་ཐོན་དགོས་ཀྱི་ཡོད་རེད། ད་2.0ཟེར་ཐོན་པས་ན་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ཆ་ཚང་འགྲུབ་ཐུབ་ཀྱི་རེད། ད་ཐ་ན་ཨེ་མོ་རི་དང་Mind and Life་གི་ཁོ་ཚོའི་ལས་འགུལ་དེ་གའི་དེ་ད་Social Emotional Learning་2.0ཡོང་ཡ་ཟེར་དེ་ནང་ལོགས་ལ་ཨ་ནི་ག་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མཐུན་པ་ཅིག་དང་ཆ་ཚང་ཡ་ཅིག་ད་ཁོ་ཅིག་སོ་སོའི་མྱོང་ཚོར་སྟངས་འཛིན་བྱེད་ཡ་ཙམ་མ་ཡིན་པ། སོ་སོའི་མྱོང་ཚོར་དང་ཨ་ནི་མི་ལ་ཡང་འབྲེལ་བ་བྱེད་ཡ་རྩ་བ་ལ་བཞག་པའི་ཐོག་ནས་ཨ་ནི་ཅིག་ཇི་ཙམ་གྱིས་སོ་སོའི་བཟང་པོའི་ཡོན་ཏན་དེ་གའི་དེ་སྤེལ་ཐུབ་ཡ་དང་། དེ་ཡང་ཨ་ནི་ཕན་གནོད་ཀྱི་རིགས་ཅན་བསམ་བློ་འཁོར་བའི་ཐོག་ནས་ཕན་ཐུབ་ཡ་དང་ཨ་ནི་ཅིག་སེམས་པ་བཟང་པོ་ཡོང་ཡ་དང་སྙིང་རྗེ་ཅན་གྱི་མི་ཞིག་འགྱུར་ཐུབ་ཡ་ཅིག་ད་འདི་ད་མང་པོ་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད་ལགས། ༸གོང་ས་མཆོག་གིས་ཅིག་དགོངས་པ་གཞིར་བཟུང་གིས་ད་ཅིག་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་ཀྱི་སྒྲོམ་གཞི་རེད། ཨ་ནི་ཅིག་སློབ་ཚན་འདི་ཚོའི་ཅིག་ད་ཅིག་ཕྱོགས་མང་པོ་ནས་ཡང་ཅིག་ད་ལྟ་Social Emotional Learning ད་ལྟ་ཚོགས་སྤྱོད་དང་སེམས་མྱོང་གི་བསླབ་གཞི་ཅིག་ཡོད་རེད་བ། དེ་ཚོ་དང་ཡང་ཅིག་ཐུན་མོང་བརྗོད་གཞི་ཐུན་མོང་བ་མང་པོ་ཅིག་ཡོད་རེད་ལ། ད་རེད་དེ། ད་ལྟ་Social Emotional Ethical Learning བྱས་ནས་ང་ཚོས་ད་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གིས་ད་ལྟ་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་ཀྱི་སློབ་ཚན་དེ་ཐ་སྙད་གསར་བ་དེ་བེད་སྤྱོད་བཏང་བ་རེད། Social Emotional Ethical Learning ཚོགས་སྤྱོད་དང་སེམས་མྱོང་ཨ་ནི་དང་ཨ་ནི་ཅིག་བཟང་སྤྱོད་ཟེར་བ་རེད་པ། ད་སྤྱོད་ཚུལ་གྱི་བསླབ་གཞི་བྱེད་ཆེད་དུ། འོ་ད་དེ་རྩ་བའི་ཅིག་བརྗོད་གཞི་བརྗོད་བྱ་ཐུན་མོང་བ་ཡོད་པ་གང་ཞིག་ལ་དེ་སྒང་ལ་འཕར་མ་ཅིག་མང་པོ་ཅིག་སླེབས་ཡོང་གི་རེད། དཔེར་ན་གཅིག་དེ་ཁོང་ཚོ་attention training ཟེར་ཏེ་ད་ང་ཚོས་ཅིག་སེམས་རྩེ་གཅིག་པ་ཟེར་ན་འགྲིག་གི་རེད། ད་ལྟ་ཡིན་ན་གཙོ་བོ་དེ་ཅིག་ང་ཚོ་ཅིག་དཔེར་ན་རྣམ་གཡེང་ཅིག་ཡོད་རེད་བ། ཤེས་པ་ལ་ད་རྣམ་གཡེང་ཞེ་པོ་ཡོང་ཡ་ཅིག་ཡོད་རེད་བ། ད་རྣམ་གཡེང་མ་ཡོང་བ་བྱས་རྣམ་གཡེང་ཉུང་དུ་བཏང་ནས་ཨ་ནི་ཅིག་ད་སེམས་གནས་སུ་ར་སེམས་ད་ཅིག་རྩེ་གཅིག་པ་དེ་ཅིག་ཕྱི་ལ་དམིགས་པ་མ་ཡིན་པ་ནང་གི་ཅིག་སོ་སོ་གི་མྱོང་བ་དང་ཚོར་བ་དང་ད་དེ་ཚོ་ལ་ཅིག་ངོས་འཛིན་གྱི་ཡོང་ཡ་གི་ཆེད་དུ་ཨ་ནི་ཅིག་དེ་ནས་ཀྱི་ཅིག་དྲན་པ་དང་ཤེས་བཞིན་ལྟ་བུ། འོ་དེ་ནས་ཀྱི་ལམ་ལུགས་དང་འདི་ཚོ་ད་གལ་ཆེན་པོ་ཡིན་པ་དེ་ཁོང་ཚོས་ཀྱི་ཅིག་མཐོང་བསྡད་ཀྱི་ཡོད་རེད་ལ། ང་ཚོའི་སློབ་ཚན་འདི་ནང་ལ་ད་དེ་ཅིག་ད་ལྟ་གལ་ཆེ་བ་ཅིག་དེ་སླེབས་ཡོང་གི་རེད། ད་ཅིག་དྲན་པ་དང་ཤེས་བཞིན་བསྐྱང་ཡ་དང་ཨ་ནི་དེ་ལ་བརྟེན་ནས་ནི་ཅིག་སེམས་རྩེ་གཅིག་པ་དེ་ཚོ་ཡག་པོ་ཡོང་ཡ་དང་། ད་དེ་དྲན་པ་དང་ཤེས་བཞིན་དེ་ང་ཚོ་ད་ཅིག་སྤྱོད་ལམ་བཟང་པོ་ཡོང་བ་ལ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད་བ། བྱས་ཙང་འདི་ཅིག་སླེབས་ཡོང་གི་རེད། གཉིས་པ་དེ་ལ་བྱམས་པ་དང་བརྩེ་བ། བྱམས་བརྩེ་དེ་ད་བྱམས་བརྩེ་ལྟ་བུ་ཆ་བཞག་པ་ཡིན་ན་བྱས་ཙང་ད་ལྟ་དེ་Social Emotional Learning གི་བསླབ་གཞིའི་ནང་ལ་ཅིག་རེ་ཟུང་གིས་བཤད་ཤེས་དགོས་རེད་དེ། དེ་ཡང་ཅིག་བྱམས་པ་དང་བརྩེ་བ་སྒྲུབ་ཡ་དང་འདི་ཚོ་དེ་ཅིག་གསལ་པོ་ཅིག་དང་དེ་ནི་བེད་སྤྱོད་ཡོད་ས་མ་རེད། བྱས་ཙང་དེ་ཡིན་དུས་དཔེར་ན་ད་གིན་ཞུས་པ་ནང་བཞིན་མཁས་དབང་Daniel Goleman གྱིས་གསུངས་དུས་ཙམ་པ་Social Emotional Learning གི་སློབ་ཚན་འདི་ཚོ་ནང་ལ་ད་འཕར་མ་དགོས་ཡ་དེ་ག་རེ་དགོས་ཀྱི་འདུག་གཅིག་དེ་ད་ལྟ་attention training ཟེར་ཡ་དེ་ད་ཅིག་དེ་ཅིག་སེམས་རྩེ་གཅིག་སྒྲུབ་ཡ་དང་དྲན་པ་དང་ཤེས་བཞིན་ཅིག་བསྐྱང་ཡ་དེ་ཅིག་གོང་འཕེལ་དུ་བཏང་ཡ་གི་ཐབས་ལམ་གཅིག་དེ་ནས་དེ་བྱམས་པ་དང་བརྩེ་བ་གི་ཅིག་སྦྱོང་བརྡར་དེ་གཉིས་དེ་དཔེ་ད་འདི་ཚོ་ནང་ལ་ད་ཡོད་མ་རེད། བྱས་ཙང་འདི་གལ་ཆེན་པོ་ཅིག་རེད་ཤག་འདི་དགོས་ཀྱི་འདུག་ཟེར་ནས། ད་གསུམ་པ་དེ་ལ་ད་ཡང་ཅིག་བཟང་སྤྱོད་ཅིག་ད་དཔེར་ན་དྲན་པ་དང་ཤེས་བཞིན་གྱི་ཐོག་ནས་ཨ་ནི་ཅིག་སོ་སོའི་དེ་ཅིག་སེམས་རྒྱུད་འདུལ་ཡ་དང་སྤྱོད་ཚུལ་བཟང་དུ་བཏང་ཡ་དང་འདི་ཚོ་ད་ཡང་ཅིག་དམིགས་བསལ་གྱི་སློབ་ཁྲིད་དེ་ཚོ་ཡང་སློབ་ཚན་དེ་ཚོ་ནང་ལ་གསལ་གྱི་ཡོད་ས་མ་རེད། བྱས་ཙང་འདི་ཡིན་དུས་ང་ཚོས་དེ་ནང་ལ་ད་ཡང་ཅིག་དམིགས་བསལ་གྱི་ད་བཟང་སྤྱོད་དེ་དྲན་པ་དང་ཤེས་བཞིན་དང་ད་བྱམས་པ་བརྩེ་བ་ཐོག་ནས་ཅིག་ཉིན་རེ་སྤྱོད་ལམ་ ལ་འགྱུར་བ་བཏང་ཡ་གི་ད་དེ་སློབ་ཁྲིད་ནང་ལ་ཅིག་སླེབས་ཡོང་དུས་ཙམ་པ་དེ་གསུམ་དེ་ད་ཅིག་འཕར་མ་ལྟ་བུ་ཆགས་ཡོང་གི་རེད། བྱས་ཙང་འདི་ཡིན་དུས་མཁས་དབང་ཌེ་ནི་ཨེལ་གོལ་མན་ཁོ་རང་གིས་གསུང་ཡ་ལ་ད་དེ་SEL་གི་རིམ་པ་གཉིས་པ་ལ་ངོས་འཛིན་བྱེད་ཆོག་ས་རེད། ད་ང་ཚོའི་སློབ་ཚན་འདི་འདི་གསུང་གི་ཡོད་རེད་ལ། ད་དེ་ཙམ་དུ་མ་ཟད་ད་ལྟ་ལིན་ཌ་ལན་ཊི་ཡ་རི་ཞུ་མཁན་ཨ་མ་ཅིག་ཡོད་རེད་ལ། ད་དེ་ཆ་བཞག་པ་ཡིན་ན་དེ་Social Emotional Learning་གི་ད་ཁོར་ཡུག་དེ་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ད་དཔེ་དེ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ཐོག་མ་སྲོལ་གཏོད་མཁན་ནང་ལ་ད་ཁོ་རང་ཚོ་ཁག་ཁ་ཤས་ཅིག་ཡོད་རེད་ལ། ཌེ་ནི་ཨེལ་གོལ་མན་རེད། མཱག་གྷི་རིན་བྷག་རེད། ལིན་ཌ་ལན་ཊི་ཡ་རི་ཞུ་མཁན། ད་ལྷག་པར་དུ་ལིན་ཌ་ལན་ཊི་ཡ་རི་ཆ་བཞག་ན་ཨ་མ་དེ་ཆུང་དུས་ནས་དེ་དགེ་རྒན་བྱས་བྱས་དཔེ་དེ་གཞི་རིམ་དང་དེ་ཚོ་ལ་དགེ་རྒན་བྱས་ད་ཉམས་མྱོང་གིས་ཚོས་བསྡད་ཡོད་རེད་བ། བྱས་ཙང་དཔེ་དེ་དེ་རིང་ཁ་སང་ད་ཅིག་སྡེ་ཚན་ད་སློབ་ཚན་འདི་ཚོ་ནང་ལ་ཅིག་ཆ་འཇོག་ཚད་འཛིན་བྱེད་དགོས་ས་དཔེ་གཙོ་བོ་ཅིག་མོ་ཆགས་བསྡད་པ་རེད་ལ། མོ་གི་དེ་ཅིག་ཕྱག་དེབ་དང་དེ་ཚོ་དེ་ཡིན་དུས་མོ་རང་གི་ཐོག་ནས་ཆ་བཞག་པ་ཡིན་ན་ང་ཚོའི་ལས་རིམ་འདི་ལ་མཉམ་ཞུགས་གནང་ནས་ང་ཚོའི་གི་སྒྲོམ་གཞི་དེ་ཧ་ཅང་གི་དཔེ་ད་གཏིང་ཟབ་པོ་རྒྱ་ཆེན་པོ་ཆ་ཚང་ཚང་བསྡད་པ་ཞུ་བཞག་དགོས་འདུག་ད་འདི་ནང་བཞིན་ད་ད་ལྟའི་ཆ་ལ་ཡོད་པའི་ཅིག་SEL་གི་སློབ་ཚན་མང་པོ་ཅིག་ཡོད་རེད་བ། ད་ག་ནང་བཞིན་དེ་ཙམ་དུ་མ་ཟད་ཡང་ཅིག་Mindfulness་ཅིག་དྲན་པ་ཉེར་བཞག་གཞི་ལ་བྱས་པའི་ཡང་ཅིག་སློབ་ཚན་ག་ལ་གང་འཚམ་ཅིག་ཡོད་རེད་ལ། དེ་ཚོ་ཡོངས་རྫོགས་ནང་ལ་ང་ཚོ་ནང་བཞིན་ཅིག་སྒྲོམ་གཞི་ཅིག་གཏིང་ཟབ་པོ་དང་ཆ་ཚང་བ་དེ་ནས་མི་འདུག་ཅེས་ཅིག་མོ་རང་གི་ཐོག་ནས་ཡིན་ན་ཞེ་དྲག་ཅིག་སེམས་ཤུགས་འཕར་བྱས། ཨ་ནི་རྩ་བའི་ཅིག་གོང་ས་མཆོག་ལ་མཐའ་གཅིག་ཏུ་བརྩི་བཀུར་ཡོད་མཁན་ཅིག་རེད་ལ། བྱས་ཙང་དེ་ཡིན་དུས་དེ་ནས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན། ཨ་མ་ལིན་ཌ་ལན་ཊི་ཡ་རི་ཆ་བཞག་པ་ཡིན་ན་མོ་རང་གི་ཐོག་ནས་ང་ཚོ་ལས་རིམ་འདི་ལ་མཉམ་ཞུགས་གནང་ཆེད་དུ་གནང་དགོས་པ་རེད་ལ། ཚོགས་འདུ་ཉི་མ་གསུམ་རེད། བྱས་བྱས་ནས་སྤྱི་ཟླ་4་པའི་གི་ཚེས་4འི་ཉིན་མོ་དེ། ད་ཁག་མཛད་འཆར་ཁག་གཉིས་སུ་ཆགས་བསྡད་ཀྱི་རེད། ཞོགས་པའི་ཆུ་ཚོད་9་པ་ནས་དབུ་བཙུགས་བྱས་བྱས་ནས་ད་SAARC countries་བྱས་བྱས་ད་རྒྱ་གར་གྱི་ཁྱིམ་མཚེས་ད་ཨབ་གྷ་ནི་སི་ཐན། པ་ཀི་སི་ཐན། བང་ལ་དེཤ་ཟེར་བརྗོད་པ་དེ་གས་དེའི་རྒྱལ་ཁབ་བདུན་ནས་ཁོང་ཚོ་ཡང་དགེ་རྒན་དང་སློབ་ཕྲུག་ཁོང་ཚོ་ཡོང་གི་ཡོད་རེད། ད་རིང་ཚོགས་འདུ་འདིའི་ཆེད་དུ། བྱས་དེ་ཡོད་ཟེར་ནས་ཨ་ནི་ཁོང་ཚོ་དེ་གས་དེ་ལ་ཡང་དམིགས་བསལ་བཀའ་སློབ་ཅིག་ཡོད་རེད། དེ་བཀའ་སློབ་དེ་གྲུབ་པའི་རྗེས་ལ་ཨ་ནི་དེ་ཞོགས་པའི་ཆུ་ཚོད་10་པ་ནས་11་ཕྱེད་ཀ་ཚོ་བར་དུ་ལ་ཨ་ནི་གསར་འགོད་ལྷན་ཚོགས་རེད། གསར་འགོད་ལྷན་ཚོགས་ནང་བྱས་ད་དེ་ད་སློབ་གཞི་དེའི་སྐོར་ཡིན་ན་རེད། ད་རྒྱལ་བ་རིན་པོ་ཆེའི་སྤྱི་བཏང་དགོངས་གཞི་དེའི་ཐོག་ལ་ཡ་ད་གསར་འགོད་ལྷན་ཚོགས་གནང་ཡ་རེད། བྱས་ད་ཏ་རིག་5་ལ་དངོས་གཞིའི་གི་ད་དེ་མ་ད་སློབ་གཞི་ད་གསལ་བསྒྲགས་ཞུ་ན་ད་ཁྱབ་བསྒྲགས་ཞུ་ཡ་དེ་རེད། དེ་ཡིན་ཟེར་ན་དེའི་ནང་ལ་ཞོགས་པའི་གི་ད་ཆ་ཤས་ལ་གཉིས། ཞོགས་པའི་ཆ་ཤས་གཉིས་ཆགས་འགྲོ་གི་རེད། ཉིན་གུང་ཆ་ཤས་གཉིས་ཆགས་འགྲོ་གི་རེད། ཞོགས་པའི་དེ་ཁོང་ཚོའི་དབུ་འབྱེད་མཛད་སྒོ་དངོས་གཞི་གཅིག་བྱས། འདི་དང་ཆབས་ཅིག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ད་ག་ནང་བཞིན་གྱི་ཞི་བདེའི་གཟེངས་རྟགས་བཞེས་མཁན་ས་ཏི་ཡ་དྷི་གི་བཀའ་སློབ། ལྡི་ལི་གི་སྤྱི་ཁྱབ་བློན་ཆེན་གཞོན་པ་དང་ཤེས་རིག་བློན་ཆེན་བཀའ་སློབ། རྒྱལ་བ་རིན་པོ་ཆེའི་བཀའ་སློབ་བྱས་འདི་གཅིག་བྱས། འདི་གྲུབ་དང་ཨ་ནི་ད་ཤེས་རིག་ཐོག་དོ་སྣང་བྱེད་མཁན་གྱི་ད་རྒྱལ་སྤྱིའི་བགྲོ་གླེང་ཞེས་ཞུ་གི་ཡོད་རེད། དེའི་ཐོག་ལ་ཅིག་ད་རྒྱལ་སྤྱིའི་ནང་ནས་ཅིག་ཨུ་རུ་སུ་ནང་ནས་ཕེབས་མཁན་སོགས་ད་ག་ནང་བཞིན་བྱང་ཨ་མི་རི་ཀ་ནས་ཕེབས་མཁན་སོགས་རྒྱ་གར་ཡི་མི་སྣ་ཡོད་སོགས་དེ་འདྲས་བྱས་ཅིང་འདི་གས་དེ་གི་ད་སློབ་གཞི་དེའི་སྐོར་དེ་ཡང་ད་རྗེས་མ་ལག་ལེན་བསྟར་སྐོར་ལ་བགྲོ་གླེང་སོགས་བྱས་ཅིང་འདི་གནང་གི་རེད། ད་ཉིན་གུང་རྒྱབ་ལ་ཨ་ནི་སློབ་གྲྭ་དང་དགེ་རྒན་དེ་གས་དེ་ལ་ཨ་ནི་མང་ཆེ་ཨེ་མོ་རི་གཙུག་ལག་མཐོ་སློབ་ཀྱི་སློབ་གཞི་འདིའི་ཐོག་ལས་ཀ་བྱེད་མཁན་དེ་གས་དེ་གི་ཨ་ནི་ད་ཅིག་སློབ་སྦྱོང་བྱེད་སྟངས་རེད། སློབ་སྦྱོང་སྤྲོད་སྟངས་རེད། ཨ་ནི་འདི་འདྲའི་ཐོག་ལ་ཡ་ད་མ་ད་ས་ཟབ་སྦྱོང་ཞུ་མ་བས་ཟབ་སྦྱོང་ཞུས་བྱས་ནས་ཉིན་གུང་རྒྱབ་དེ་རེད། ད་ཚེས་6་ཞོགས་པའི་དེ་ཡང་འདི་འདྲ་པོ་ཆགས་འགྲོ་རེད། གཙོ་བོ་དེ་དེའི་ཚེས་6་ཞོགས་པའི་དེ་ཞོགས་པའི་ཚེས་5འི་ཞོགས་པའི་དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཁྱུག་ཙམ་མ་གཏོགས་ཅིག་དབུ་འབྱེད་བཀའ་སློབ་སོགས་ཡོང་མ་རེད་པ། ད་མི་དེ་ད་རིང་སློབ་གཞི་གཏན་འབེབས་གནང་ཡ་དེ་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཙོ་བོ་གྱུར་པའི་ཐོག་རྒྱལ་བ་རིན་པོ་ཆེ་དེ་ཡིན་པ། དེའི་ཚེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཚེས་པ་6་ཞོགས་པའི་དེ་ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཡ་བཀའ་སློབ་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་གྲུབ་པའི་རྗེས་ལ་ཨ་ནི་ཡང་ད་ ད་མི་མང་ཆེ་དེ་གས་དེ་སློབ་དེ་དེ་ག་ཚོད་བགྲོ་གླེང་ཞུ་མཁན་དེ་གས་དེ་རྒྱ་གར་ཆགས་བསྡད་ཡོད་རེད། རྒྱ་གར་གྱི་ཅིག་ད་ཡང་ཅིག་ཤེས་ཡོན་ཐོག་ལ་མཁས་པ། ཡང་ཅིག་གི་རྒྱ་གར་གྱི་ཤེས་ཡོན་ཐོག་ལ་ཡང་གཏོང་ཕོད་ཅན། ཤེས་ཡོན་ཐོག་ལ་མཁས་པ་མ་ཡིན་ནའི་གཏོང་ཕོད་ཅན་གྱི་ཨ་ནི་གཞི་རྩའི་དམིགས་ཡུལ་དེ་ཤེས་ཡོན་ཡར་རྒྱས་བཏང་ཡིན་པ་ཡོད་རེད་པ། དེ་འདྲས་ཀྱི་མི་བྱས་བྱས་ནས་ཨ་ནི་ཡང་བགྲོ་གླེང་བྱས། ཉིན་གུང་རྒྱབ་ལ་ཡང་ད་ལྟ་ཞུས་པ་ནང་བཞིན་བྱས་བྱས་ཡང་སློབ་གཞིའི་སྐོར་ལ་ཡང་ད་རྒྱ་དཔེ་བྱས་དང་ཅིག་ཡོད་རེད་པ། དེ་འདྲའི་སྐོར་བབས་ན་ཉི་མ་གསུམ་གྱི་མཛད་འཆར་དེ་སྙིང་བསྡུས་འདི་རེད་ལགས། ངས་བལྟས་པ་ཡིན་ན་འདི་ཏག་ཏག་མ་རེད་བསམ་གྱི་འདུག་ང་ཚོ་བོད་པ་ཡིན་ན་ཡང་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་འདི་ཏན་ཏན་དགོས་ཀྱི་རེད་བསམ་གྱི་འདུག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཆོས་ལུགས་ལ་མ་བརྟེན་ཟེར་དུས་ཆོས་དེ་ཕར་གཡུགས་ནས། དེ་ན་ཡོད་མཁན་གཅིག་ག་དེ་ན་སླེབས་ཆོག་གི་མེད་དེ་ཟེར་གོ་མ་རེད་བ། ཁོ་ཆོས་ལུགས་ནང་ནས་ཡོང་གི་ཡོད་ན་ཡང་འདྲ། གང་ལྟར་སྤྱིར་བཏང་ག་རེ་ཟེར་དགོས་རེད། ཆོས་མེད་མཁན་གཅིག་ཡིན་ན་ཡང་ཨ་ནི་ཁས་ལེན་དགོས་ཡས་ཀྱི་བཟང་སྤྱོད་གཅིག་ད་དགོས་ཀྱི་ཡོད་རེད་བ། གཅིག་དེ་རེད། གཉིས་པ་དེ། སྐྱབས་མགོན་རིན་པོ་ཆེ་གིས་ཉེ་ཆར་རང་སློབ་གྲྭ་ཁག་གི་དགེ་རྒན་དེ་ཚོ་ཆེད་མངགས་དུ་བཀའ་སློབ་གནང་བྱེད་དགོས་ཡས་དེ་ཁོ་དགོས་ཀྱི་ཡོད་ཙང་དེ་བཀའ་གནང་གི་ཡོད་རེད་མ་གཏོགས་དགོས་ཀྱི་མེད་ན་དེ་བཀའ་གནང་གི་མ་རེད་བ། གཉིས་པ། རྒྱུ་མཚན་གཉིས་པ། རྒྱུ་མཚན་གསུམ་པ་དེ་ག་རེ་ཟེར་ན། མི་ཡི་ཆོས་ལུགས་ལེགས་ཕྱིན་ན། ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་ལབ་རེད། སྔོན་ལ་ཁོ་མཐོང་ཡས་མེད་མཁན་དེ་ཚོ་མང་པོ་བཤད་མ་འདུག་ཅེས། དངོས་ཡོད་གནས་ཚུལ་ཚན་རིག་པའི་རྙེད་དོན་དང་སོ་སོའི་མི་ཚེའི་ཉམས་མྱོང་དང་འབྲེལ་ནས་བཟང་སྤྱོད་ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་འདི་ཡིན་པ། བྱས་ཙང་དེ་ལབ་ན་དེ་ཡག་པོ་ཅིག་མགོ་ཚོས་ན་དེ་ནས་ཕར་གཏིང་ཟབ་ཏུ་ཕྱིན་ནས་ཨེ་ནི་ཆོས་ནང་ནས་བཤད་ཆོག་དེ་ཚོ་འགྲོ་ཡས་ལ་ཕན་ཐོགས་ཡོང་གི་རེད་མ་གཏོགས་གནོད་པ་སྐྱེལ་གི་མ་རེད། ད་དེ་མེད་དུས། ཨེ་ནི་གཅིག་བྱས་ཏེ་མིག་བཙུམ་ནས་ད་ཞལ་འདོན་བྱེད་ཀྱི་ཡོད་ན་ཡང་འདྲ། སྐོར་ར་རྒྱབ་ཀྱི་ཡོད་ན་ཡང་འདྲ། མང་པོ་ཅིག་བྱེད་ཀྱི་བསྡད། ཨེ་ནི་དངོས་གནས་དཀའ་ངལ་ཅིག་འཕྲད་དུས་བསམ་བློ་བཏང་སྟངས་དེ་བསླབ་སྟངས་ཡག་པོ་ཅིག་བསླབ་མེད་ན། རྒྱུ་མཚན་དང་ལྡན་པ་དང་དཔེ་དང་དོན་དང་དེ་འདྲའི་ཐོག་ནས་ཡག་པོ་ཅིག་གོ་རྒྱུ་ཡོད་པ་ཅིག་བསླབ་མེད་ན་ཨེ་ཕན་གྱི་མི་འདུག་བ། དྲང་པོ་བཤད་ན། ཁོ་ཅིག་རིམ་པ་ར་ཅིག་མཐོ་དྲགས་ནས་སྙོབ་གི་མི་འདུག་བ། དེ་འདྲ་ཡིན་དུས་ཁོ་སྔོན་ལ་ག་རེ་ཟེར་དགོས་རེད་ད། གཞི་མ་འདྲ་ཅིག་གཞི་རྟེན་འདྲ་ཅིག་བཏིང་ནས། བྱམས་སྙིང་རྗེ་ཟེར་ག་རེ་བྱས་ནས་དགོས་ཀྱི་ཡོད་རེད། ཆོས་ཡོད་མེད་སྐད་ཆ་མ་རེད། དེ་ཧ་གོ་སོང་ནས་རིམ་པས་གཏིང་རིང་དུ་འགྲོ་གི་ཡིན་ན་ཡང་ཁོ་ནང་ང་ཚོ་ནང་ཆོས་ནང་ལ་ཡོད་རེད་བ། དེ་འདྲ་མེད་འགྲོ། རྩ་བའི་བྱས་པ་ཡིན་ན་ད་ལྟ་དེ་secular ethics་བརྗོད་ན་རེད། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐ་སྙད་བེད་སྤྱོད་དེ་བཏང་བ་ཡིན་ན་རེད་བ་ལ། ཅིག་ད་གཙོ་བོ་ཅིག་བྱམས་པ་དང་སྙིང་རྗེ་དང་ནི་ཅིག་དྲན་པ་དང་ཤེས་བཞིན་རེད། ད་ནང་གི་སེམས་རྒྱུད་བཟང་པོའི་ཡོན་ཏན་དེ་གོང་འཕེལ་དུ་བཏང་བའི་ཐོག་ནས་ཨ་ནི་ཅིག་སྤྱོད་ཚུལ་བཟང་དུ་བཏང་ཡག་གི་ཐབས་ལམ་དེ་ཡིན་དུས་ཙམ་པ། སྤྱིར་བཏང་ནས་ད་བོད་ཀྱི་ད་ཅིག་སྤྱི་ཚོགས་ནང་ལ་ད་དེ་རང་ཆས་སུ་ཅིག་གོམས་གཤིས་ལ་ཡོད་པ་དེ་དེ་གསལ་པོ་རེད་ལ། བྱས་ཙང་དེ་ཡིན་དུས་ཨ་ནི་ཕྱོགས་གཅིག་ནས་ཨ་ནི་ཅིག་ནང་ཆོས་ཅིག་ཟབ་པོ་དེ་ཚོ་ཡོད་པ། ད་ལྷག་པར་དུ་ཅིག་དགོན་སྡེ་ཁག་དང་དེ་ཚོ་ལ་ད་དངོས་གནས་རེད། ད་ཁོ་ཅིག་པ་དེ་ཨ་ལས་ཅིག་པ་དེ་བྱམས་པ་དང་སྙིང་རྗེ་དང་ད་སེམས་རྒྱུད་འདུལ་ཡས་ཀྱི་ད་ཐབས་ལམ་དེ་ཚོ་པ་དེ་ཁོ་དཔྱིས་ཕྱིན་པ་བྱས་ནས་དུ་ཅིག་གསན་བསམ་གྱི་གོ་སྐབས་ཡོད་རེད། ཉམས་ལེན་གནང་ཡས་ཀྱི་གོ་སྐབས་ཡོད་རེད། བྱས་ཙང་འདི་ཡིན་དུས་ཁོ་ཅིག་ཟུར་དུ་མི་དགོས་པ་བཟོ་འདྲ་ཅིག་ཏན་ཏན་རེད་བསམ་གྱི་འདུག་ངས་བསམ་པ་བྱས་ན། དཔེར་ན་ད་སློབ་གྲྭ་ཁག་ལ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ཁོ་དེ་ཅིག་ད་ཁོ་སོ་སོ་རིག་གཞུང་དང་གོམས་གཤིས་ནང་ལ་དེ་ཁོ་ཐིམ་བསྡད་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཏན་ཏན་རེད། ད་རེད་དེ། ཡང་ཅིག་བྱམས་པ་དང་སྙིང་རྗེ་དང་དེ་ཚོ་ཅིག་དེ་གི་ངོས་འཛིན་རེད། དེ་ཚོ་ཅིག་གོང་འཕེལ་དུ་བཏང་ཡ་དེ་ཡང་ཅིག་ཚན་རིག་གི་ཉམས་ཞིབ་ཐོག་ནས་ག་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་མེད། ཚན་རིག་པ་ཚོའི་ཐོག་ནས་ཨ་ནི་ཅིག་དེ་ལ་ཅིག་ཉམས་ཞིབ་བྱས་པའི་གྲུབ་འབྲས་ག་རེ་མཐོང་གི་ཡོད་མེད། འདི་ཚོ་རིགས་དེ་ཡང་ཅིག་ང་ཚོའི་ཐོག་ནས་ཅིག་ངོ་འཕྲོད་པ་ཡིན་ན། སོ་སོའི་གི་གཅེས་ནོར་དེ་ཕྱུག་པོ་ཡིན་པ་དང་དེ་ལ་མཐོང་ཆེ་རུ་འགྲོ་ཡ་དང་དེ་ལ་བདག་པོ་རྒྱག་ཡ་དེ་ལ་ཏོག་ཙམ་ཅིག་སྔར་ལས་ཀྱང་ཅིག་སེམས་ཤུགས་ཆེ་བ་དང་དོ་སྣང་ཆེ་རུ་ཡོང་ཡ་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ལ། བྱས་ཙང་དེ་ཡིན་དུས་ཅིག་ཡང་ཅིག་དེ་ང་ཚོ་ལ་དགོས་ཡ་མེད་རེད་ཟེར་ཅིག་བཞག་བཞག་ཡ་ཡོད་ས་མ་རེད། དེ་ཕ་གི་ཅིག་སློབ་ཁྲིད་ཅིག་གནང་བ་ཡིན་ན། དེ་ནང་ལོགས་ལ་ད་ཅིག་ཨ་ལས་སྲོལ་རྒྱུན་གྱི་ང་ཚོ་ཅིག་དེ་ཅིག་ནང་གི་སེམས་རྒྱུད་བཟང་དུ་བཏང་ཡ་གི་ཅིག་ཐབས་ལམ་དེ་ཚོ་ད་ཡོད་པ་རེད་བ། ད་དེ་ཚོ་ཐོག་ལ་ད་འཇོག་དགོས་ཡ་མ་རེད། ད་ཅིག་ཡང་ཅིག་དེང་དུས་ཀྱི་ཚན་རིག་དང་འདི་ནས་ཀྱི་ཐོག་ནས་ཡང་ཅིག་ཉམས་ཞིབ་བྱས་པའི་འབྲས་བུ་དེ་ལ་ཅིག་ག་འདྲས་ཅིག་མཐོང་གི་ཡོད་མེད། ཅིག་འདི་ཚོའི་ཏོག་ཙམ་ཅིག་མཁྱེན་པ་ཡིན་ན་སོ་སོ་ལ་ཅིག་ད་ཅིག་རིན་ཐང་ཆེ་བའི་ཅིག་གཅེས་ནོར་ཡོད་པ་དེ་ཅིག་དེ་ལ་ཅིག་ད་དུང་སོ་སོའི་ཐོག་ནས་ཅིག་ད་རིན་ཐང་ཆེ་རུ་འགྲོ་ཡ་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག། ད་ད་རིང་འདི་ ང་ཚོའི་རྒྱལ་ཁབ་30་ཙམ་ནས་ཕར་གདན་འདྲེན་ཞུ་ཡ་དེ་ད་ཅི་ངས་ཞུས་ནང་བཞིན་བྱས་བྱས་ནི། དེའི་བཅར་མཁན་དེ་གས་དེ་ཤེས་ཡོན་ཐོག་དོན་གཉེར་བྱེད་མཁན། ཤེས་ཡོན་ཐོག་ལས་ཀ་བྱེད་མཁན་ཤ་སྟག་ལ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་ཁོ་ཚོ་གདན་འདྲེན་ཞུ་དགོས་ཡ་དེ་གས་དེ་དེ་གས་དེ་ཨ་ནི་དེ་བསླབ་གཞི་ཁྱབ་སྤེལ་དེ་ཨ་ནི་ཚུར་བཅར་བྱས་བྱས་ནས་ཨ་ནི་རྗེས་ལ་སོ་སོའི་ལུང་པར་ཕར་ཕེབས་བྱས་བྱས་ནས་ཨ་ནི་བསླབ་གཞི་འདི་ད་གང་ཐུབ་ཐུབ་ཀྱིས་སོ་སོའི་ཁྱབ་ཁོངས་ཀྱི་སློབ་གྲྭ་ཨ་ནི་ཤེས་རིག་སྡེ་ཚན་འདི་གས་དེ་གང་མང་མང་ཅིག་ཁྱབ་གཞི་ཅིག་ཐུབ་ན་ཡག་པོ་འདུག་བྱས་བྱས་ནས་འདི་ང་ཚོའི་ད་འཆར་གཞི་རེད། ད་ག་ཚོད་ཅིག་ཡོང་གི་ཡོད་འགྲོ། དེ་ད་ལྟ་ཞུ་ཐུབ་ཡ་ཁག་པོ་རེད་པ་ལགས། དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དེས་འགྲོ་བ་མིའི་དགོས་མཁོ་སྒྲུབ་ཐུབ་ཀྱི་མེད་པ་དེ་རིམ་པས་རིམ་པས་ངོ་འཕྲོད་ཡོང་གི་ཡོད་པ་ཡིན་ཙང་། ད་ལྟའི་གནས་སྐབས་ལ་སྲོལ་རྒྱུན་ཕར་ལོག་ཡག་གི་འབད་རྩོལ་བྱེད་མཁན་ལུང་པ་ཚང་མའི་ནང་ལ་ཇེ་མང་ཇེ་མང་འགྲོ་གི་ཡོད་རེད། དེའི་དན་རྟགས་ར་བ་དེ་ག་རེ་ཡོད་རེད་ཟེར་ན། འདས་པའི་ལོ་50་ང་གྲངས་ཅིག་རིང་ལ་ཡ། ནུབ་ཕྱོགས་རྒྱལ་ཁབ་ཡར་རྒྱས་ཕྱིན་ཟིན་པ་དེ་ཚོ་ནང་ལ་བོད་བརྒྱུད་ནང་བསྟན་གྱི་ཁྱབ་གདལ་ཕྱིན་པ་དེ་འདྲས་དེ་དེ་ང་ཚོའི་མིའི་འབད་རྩོལ་ནས་བྱུང་བ་ཅིག་མ་རེད་ད། དེ་ཁོ་རང་ཚོའི་ངོས་ནས་ཚུར་འབད་རྩོལ་བྱས་ནས་བྱུང་བ་ཅིག་རེད། དེ་ཧ་ལམ་ད་ཧ་ལས་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་ལོ་40་50་སྔོན་ལ་རྒྱ་གར་ནང་ལོགས་ལ་ཡ་དེང་རབས་ཀྱི་སྤྱི་ཚོགས་ལ་སྤྱི་ཚོགས་ཀྱི་དཔལ་ཡོན་ལ་ངོ་རྒོལ་བྱེད་མཁན་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། གྷན་དྷི་དགོངས་པ་རྫོགས་པའི་ཚར་བའི་རྗེས་ལ་ཡ། ད་ད་རེས་སང་ཉིན་ག་པར་ཕྱིན་པ་ཡིན་ནའི། གཞོན་སྐྱེས་ཀྱི་ནང་ལ་ཡིན་ནའི་འདྲ་འདུག་རྒན་པའི་ནང་ལ་ཡིན་ནའི་འདྲ་འདུག་ག་པར་ཕྱིན་པ་ཡིན་ནའི་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་གྱིས་འདང་གི་མེད་པ་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན་ངས་དངོས་སུ་ཉམས་མྱོང་ཡོད་པའི་རྒྱ་གར་སྤྱི་ཚོགས་ནང་ལ་ཡ་ག་ས་ག་ལ་ཕྱིན་པའི་སྐབས་ལ། སྔས་མ་ཡིན་ན་ང་ཚོས་སྐད་ཆ་བཤད་དུས་སྐབས་ལ་མི་ལྔ་ཙམ་དྲུག་ཙམ་མ་གཏོགས་འཛོམས་ཀྱི་མ་རེད། ད་ད་རེས་སང་ཉིན་བརྒྱ་ཕྲག་ཁ་ཤས་ངེས་པར་འཛོམས་ཡག་བཟོ་འདྲ་ཞིག་འདུག་ལྷག་པར་དུ་རྒྱ་གར་ས་མཚམས་ཁག་ལ་ཆ་བཞག་པ་ཡིན་ན། ས་མཚམས་ཁག་ལ་ཡ་སྲོལ་རྒྱུན་གྱི་ནང་པའི་རྗེས་འཇུག་ཡིན་པ་དེ་ཚོ་བར་ལམ་གཅིག་ལ་དེང་རབས་ཀྱི་ཤེས་ཡོན་གྱི་ཡིད་རབ་འཕྲོག་ནས་ཕལ་ཆེར་སོ་སོའི་སྲོལ་རྒྱུན་ནས་ཕར་ལོགས་སུ་བྱེད་པའི་བཟོ་འདྲ་ཅིག་རེད་དེ། ད་ད་ལྟ་ལ་དྭགས་ཡིན་ནའི་འདྲ་འདུག་ཨ་རུ་ན་ཅལ་པྲ་དེཤ་ཡིན་ནའི་འདྲ་འདུག་སི་ཀིམ་ལ་སོགས་པ་དེ་འདྲ་ཡིན་ནའི་འདྲ་འདུག་ས་མཚམས་ཀྱི་སྲོལ་རྒྱུན་གྱི་མི་རིགས་དེ་ཚོས་ན་གཞོན་དེང་རབས་ཀྱི་སློབ་སྦྱོང་ཡོད་པ། བོད་སྐད་ཆ་ཚང་མ་གོ་བ་ཡིན་ནའི་ཧིན་དི་ཨིན་ཇི་སྐད་ཀྱི་ཐོག་ནས་སྐད་ཆ་ཉན་བྱས། ད་ཚང་མ་དཔེ་ཞེ་དྲག་གི་སེམས་འགུལ་ཆེན་པོ་རེ་ཅིག་ཐེབས་པ་དེ་མཐོང་གི་འདུག་བ། དེ་ཡིན་ཙང་ད་དེ་ཁག་ཡོད་མ་རེད། དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ད་རིམ་པས་རིམ་པས་ར་འཕྲོད་ཡོང་གི་ཡོད་རེད་བ། དངོས་ཡོད་གནས་སྟངས་དེ་ར་འཕྲོད་ཡོང་དུས་སྐབས་ལ་ད་ལྟ་ནས་བརྩིས་པའི་ལོ་20 30 50་རྗེས་ལ་ཡ། ཨ་ནི་ཕལ་ཆེ་བ་ཅིག་མར་ཕྱིར་ལོག་རྒྱག་གི་རེད་བསམ་གྱི་འདུག་སྲོལ་རྒྱུན་ནས་ཕྱིར་ལོག་མ་བརྒྱབ་པ་ཐབས་མེད་པ་ཆགས་ཀྱི་རེད། དེ་ཡིན་དུས་ད་ལྟ་ནས་དེའི་ཐོག་ལ་དོ་སྣང་དང་ལོ་རེ་ལས་ལོ་རེ་ཤུགས་ཆེ་རུ་འགྲོ་གི་རེད། དེ་མ་འོངས་པ་ལས་ཤུགས་ཆེ་རུ་འགྲོ་ཡ་མ་གཏོགས་ཆུང་རུ་འགྲོ་ཡ་གནས་སྟངས་མཐོང་གི་མི་འདུག